Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མཁྱེན་རྟོགས་བྱུང་ཞེས་གསུངས་པའི་གསར་འགྱུར་གྱི་གནས་ཚུལ་དང་། ཡང་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུའི་རྗེས་དྲན་མཛད་སྒོར་གསུང་བཤད་ཀྱི་ནང་ལ། རྒྱ་གར་ནི་བོད་མི་ཚོའི་ཆོས་ཀྱི་འབྱུང་ཁུངས་ཕ་མེས་རྒྱལ་ཁབ་ལྟ་བུ་ཞིག་ཡིན་ཞེས་གསུངས་པའི་གནས་ཚུལ་དང་། འཛམ་གླིང་གི་རྒྱལ་ཁབ་85ལྷག་ཙམ་གྱི་བློན་ཆེན་དང་སྐུ་ཚབ་འཐུས་མི་རྣམ་པ་ཚོས་སི་རི་ཡའི་ནང་འཁྲུག་དམག་འཐབ་དེ་ལ་སྲིད་དོན་གྱི་ཐབས་ལམ་ཞིག་འཚོལ་ཐབས་སུ་གྲོས་བསྡུར་གནང་བཞིན་པའི་སྐོར་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་བཅས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ཕྱི་ཟླ་4པའི་ཚེས་25ཉིན་མོ་འདི་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་ལྟར། དེ་རིང་གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་ནས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། ཁོང་གི་སྐོར་ལ་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཏེ་རྒྱུན་རིང་སོང་ཡོད་ཀྱང་། ཕྱིས་སུ་ཁུངས་ལྡན་འབྱུང་ཁུངས་ནས་ཤེས་རྟོགས་བྱུང་གསལ་ལྟར་བ་ཡིན་ན། ཁོང་སྐུ་འཚོ་བཞུགས་ཡིན་པ་དང་རྒྱུན་ལྡན་སློབ་སྦྱོང་གནང་མུས་ཡིན་པའི་སྐོར་གོ་ཐོས་བྱུང་ཞེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ག་གལ་གནམ་ཐང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་བསུར་བཅར་སོང་བ་དང་། གནམ་ཐང་དུ་ཞབས་སོར་འཁོད་མ་ཐག་གསར་འགོད་པ་ཚོས་དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29བཞེས་པའི་དུས་ཚིགས་དང་བསྟུན་ནས་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས། Now it is quite controversial. One official Panchen Lama. Then another sort of Panchen Lama, which I recognize according our tradition. So, རྒྱ་ནག་གཞུང་གིས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་ཞིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔར་སྲོལ་བཞིན་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་བཅས་པཎ་ཆེན་རིན་པོ་ཆེ་གཉིས་ཡོད་སྟབས། འདི་ཏོག་ཙམ་རྙོག་དྲ་ཚ་པོ་རེད་ཅེས་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ལྟ་བུར་ཆ་མཚོན་ན་ཡང་། ཡོངས་འཛིན་བཟང་པོ་ཞིག་གི་ཞབས་འོག་ཏུ་སློབ་གཉེར་ཡག་པོ་ཡོང་གི་ཡོད་ས་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། དུས་ཡུན་རིང་པོའི་རིང་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཡོད་པ་དང་། བར་ལམ་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མ་ཟད། རྒྱུན་ལྡན་གྱི་སློབ་གཉེར་གནང་གི་ཡོད་ཚོད་འདུག་དེར་བརྟེན་ང་ཚོས་ལྟ་རྒྱུ་རེད་ཅེས་གསུངས་སོང་ལ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དཔེར་ན་ལོ་ངོ་བརྒྱ་ཕྲག་ལྷག་གི་གོང་དུ་མཁྱེན་བརྩེ་དབང་པོ་ཞེས་པའི་སྐྱེས་བུ་དམ་པ་ཞིག་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞེས་ཡང་སྲིད་ལྔ་བྱུང་མྱོང་ཡོད་རེད། དེ་འདྲ་བོད་པའི་ལུགས་སྲོལ་ནང་ཡོད་རེད། ཡང་སྲིད་ལྔ་ཙམ་བྱུང་སྲིད་པ་རེད། ཡིན་ན་ཡང་། ཁྲི་འཛིན་མཁན་གཅིག་ལས་ཡོང་གི་ཡོད་མ་རེད་དེ། རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། Holding of the seat, just one. But then something like manifestation of དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སྤྱི་ཟླ་6པའི་ཚེས་6ནས་8བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་གཞོན་སྐྱེས་ཚོར་སྩལ་རྒྱུའི་བཀའ་ཆོས་འདི། འདི་ལོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནས་མཛད་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ཇ་ཝ་ཧར་ལ་ནེ་རུའི་རྗེས་དྲན་འགྲེམས་སྟོན་ཁང་དུ། འཛམ་གླིང་གི་ཞི་བདེ་དང་མཛའ་མཐུན་གོང་མཐོར་གཏོང་རྒྱུར་རིག་གཞུང་དང་བཟང་སྤྱོད་ཀྱི་འགན་བབས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བའི་ནང་ལ། རྒྱ་གར་ནི་བོད་མི་ས་ཡ་དྲུག་གི་ནང་ཆོས་རིག་གཞུང་གི་འབྱུང་ཁུངས་ཕ་མེས་རྒྱལ་ཁབ་ལྟ་བུ་ཞིག་ཡིན་ཞེས་བཀའ་གནང་བ་དང་། ཡང་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་ཀྱང་། དེང་སྐབས་དངོས་ཡོད་གནས་སྟངས་ཀྱི་འོག་ལ་གལ་སྲིད་རྒྱ་ནག་སྲིད་གཞུང་གི་རྩ་ཁྲིམས་ཀྱི་དགོངས་དོན་ལྟར་བོད་མི་ཚོ་ལ་རང་གི་ཆོས་དང་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་རྒྱུའི་ཐོབ་ཐང་སྤྲད་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་སྡོད་རྒྱུར་ཁེ་ཕན་ཆེ་བ་ཡོད་ཅེས་བཀའ་གནང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་2ཀྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་རང་བཙན་རྒྱལ་ཁབ་ཀྱི་སྲིད་བློན་དང་པོ་ཇ་ཝ་ཧར་ལཱལ་ནེ་རུ་དམ་པ་དེའི་རྗེས་དྲན་འགྲེམས་སྟོན་དང་དཔེ་མཛོད་ཁང་དང་། ཨན་ཏར་རཱ་ཤི་ཏྲི་ཡ་སེ་ཧ་ཡོག་ཕ་རི་ཤད་སྒྲིག་འཛུགས་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་གསུང་བཤད་ཀྱི་མཛད་སྒོ་ཞིག་གོ་སྒྲིག་གནང་བ་དེའི་སྔོན་དུ། དོན་གཉེར་ཅན་དང་མཁས་དབང་མི་སྣ་འགའ་ཞིག་ལ་བཀའ་སློབ་ཀྱི་ནང་ལ་༸གོང་ས་མཆོག་གིས། ང་ཚོའི་མཐར་ཐུག་གི་དམིགས་ཡུལ་དེ་ནི་འཛམ་གླིང་འདིའི་མི་འབོར་ཐེར་འབུམ་7ཀྱི་ཕན་བདེ་སྒྲུབ་ཐབས་དེ་ཡིན་པས། དེང་སྐབས་འཛམ་གླིང་གི་ནང་ལ་མི་རྣམས་ཀྱི་སེམས་ཁམས་ཀྱི་དཀའ་ངལ་འཕྲད་བཞིན་པ་འདི་སེལ་ཐབས་སུ། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་སེམས་རྒྱུད་འདུལ་ཐབས་ཀྱི་ཐབས་ལམ་དེ་དག་དེང་དུས་འཛམ་གླིང་འདིའི་གནས་སྟངས་ལ་ཕན་པའི་མཐུན་རྐྱེན་རླབས་ཆེན་ཞིག་སྒྲུབ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེའི་རྗེས་སུ་ནེ་རུ་རྗེས་དྲན་འགྲེམས་སྟོན་ཁང་གི་ཚོགས་ཁང་ཆེན་མོ་དེའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཞི་བདེ་དང་མཛའ་མཐུན་གོང་འཕེལ་ཆེད་དུ་རིག་གཞུང་དང་ཡ་རབས་བཟང་སྤྱོད་ཀྱི་འགན་བབ་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རིག་གཞུང་ནི་མིའི་སྤྱི་ཚོགས་འཕེལ་རིམ་གྱི་ནང་ལ་ཕྱི་ནང་གི་ཤུགས་རྐྱེན་འདྲ་མིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱང་རྒྱ་གར་གྱི་སྲོལ་རྒྱུན་ནཱ་ལེནྡྲའི་རིག་པའི་གཞུང་ལུགས་ཀྱི་སློབ་མ་ཞིག་ཡིན་ཞེས་བཀའ་གནང་ཡོད་པ་རེད། Civilization of India, I think, you see, produce most great thinkers. རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་གྱི་རྣམ་དཔྱོད་ཁྱད་པར་ཅན་གྱི་ནང་ལ། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་སོགས་མཁས་གྲུབ་སྐྱེས་ཆེན་དམ་པ་རིམ་པ་ཞིག་བྱུང་ཡོད། དུས་རབས་8པའི་ནང་ལ་བོད་ཀྱི་ཆོས་རྒྱལ་གྱིས་རྒྱ་གར་གྱི་ནཱ་ལེནྡྲའི་གཙུག་ལག་ཁང་གི་མཁས་པའི་གཙུག་རྒྱན་མཁན་ཆེན་ཞི་བ་འཚོ་བོད་ཀྱི་ནང་ལ་གདན་འདྲེན་ཞུས་པ་ནས་བཟུང་རིམ་བཞིན་བོད་ཀྱི་ནང་ལ་ནང་པ་སངས་རྒྱས་པའི་བསྟན་པ་དར་ཡོད། ཡང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་དུས་རབས་20ཐམ་པའི་ནང་ལ་རྒྱལ་ཁབ་གཞན་ལ་གནོད་སྐྱོན་ཕམ་ཉེས་བཏང་བ་ཡིན་ན་རང་གི་རྒྱལ་ཁར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། དེང་སྐབས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཆེ་བས། དངོས་ཡོད་གནས་སྟངས་གསར་པ་འདིའི་ནང་ལ་དྲག་པོའི་སྟོབས་ཤུགས་བེད་སྤྱོད་བྱས་ཏེ་དཀའ་ངལ་སེལ་རྒྱུའི་དུས་ཚོད་འདི་ཡོལ་ཟིན་པར་བརྟེན། དེང་དུས་འཛམ་གླིང་འདིའི་ནང་ལ་འཚེ་མེད་ཞི་བ་དང་བྱམས་བརྩེའི་བློ་གོང་མཐོར་བཏང་སྟེ། རང་གཞན་གཉིས་ཕན་གྱི་བདེ་སྐྱིད་སྒྲུབ་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། I think now this century should be century of dialogue. I always telling that. དུས་རབས་འདི་ཞི་བདེ་དང་གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས། ཇི་སྲིད་འགྲོ་བ་མི་རྣམས་གནས་པ་དེ་སྲིད་ཀྱི་བར་དུ་དཀའ་རྙོག་གི་རྒྱུ་རྐྱེན་དེ་དག་དུས་རྟག་ཏུ་གནས་རྒྱུ་ཡིན་ཀྱང་། དེང་སྐབས་ཀྱི་དཀའ་རྙོག་ཚང་མ་འགྲོ་བ་མི་ཡིས་བཟོས་པ་ཡིན་པར་བརྟེན། གཞན་གྱི་བདེ་དོན་ལ་བསམ་ཤེས་གོ་རྟོགས་ཡོད་པའི་སྒོ་ནས་ཕན་ཚུན་གཉིས་ཕན་གྱི་བསམ་བློ་བརྒྱུད་ནས། མིའི་རང་བཞིན་ལྡན་པའི་སྒོ་ནས་འགྲོ་བ་མིའི་དཀའ་ངལ་སེལ་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། So we are not seeking independence of Tibet. ཡང་བོད་ཀྱི་གནད་དོན་ཐད་ལ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། ང་ཚོས་རང་བཙན་རྩོད་ལེན་བྱེད་ཀྱི་མེད། འདས་པའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་དུས་རབས་7པ་དང་8པ་9པ་བཅས་ཀྱི་ནང་ལ། རྒྱ་བོད་ཧོར་གསུམ་ཞེས་རྒྱལ་སྲིད་མངའ་དབང་ལྡན་པ་དང་། རང་བཙན་ལྡན་པའི་རྒྱལ་ཁབ་འདྲ་མཉམ་གྱི་ཚུལ་དུ་གནས་ཡོད་ཅེས་དང་། འོན་ཀྱང་དེང་སྐབས་དུས་རབས་21པའི་ནང་ལ་དངོས་ཡོད་གནས་སྟངས་དང་འཚམ་པའི་ཡུ་རོབ་སྤྱི་མཐུན་ལྟ་བུ་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་དགྲ་ཁ་གཏད་ཀྱི་རྒྱལ་ཁབ་དེ་དག་སྤྱི་མཐུན་གྱི་སྒྲིག་འཛུགས་གཅིག་གི་ནང་ལ་གནས་པ་དེར་ང་ཚོས་མིག་དཔེ་ལྟ་དགོས་ཞེས་གསུངས་ཡོད་པ་རེད། So similarly, Tibet case also. See, so far, so long, Chinese constitution recognize those area, I mean, recognized those area as a Tibetan area. བོད་ཀྱི་གནད་དོན་གྱི་ཐད་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ། རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་སོགས་གཏན་འབེབས་བྱས་པའི་བོད་རིགས་གནས་སྡོད་ས་ཁུལ་དེ་དག་གི་ནང་ལ། བོད་མི་ཚོ་ལ་རང་གི་ཆོས་དང་རིག་གཞུང་། སྐད་ཡིག་སྲོལ་རྒྱུན་དེ་དག་མི་ཉམས་རྒྱུན་འཛིན་བྱེད་རྒྱུའི་ཐོབ་ཐང་ཚད་ལྡན་ཞིག་སྤྲད་པ་ཡིན་ན། རྒྱ་ནག་དང་མཉམ་དུ་སྡོད་ཐུབ་ཀྱི་རེད། བོད་ལ་རྒྱ་ནག་གི་དཔལ་འབྱོར་ནས་ཁེ་ཕན་ཡོང་རྒྱུ་དང་། རྒྱ་ནག་གི་ནང་ལ་ནང་པ་སངས་རྒྱས་པ་ས་ཡ་མང་པོ་ཡོད་པ་ཚོ་ལ་ནང་ཆོས་ཉམས་ལེན་བྱེད་རྒྱུའི་གོ་སྐབས་ཐོབ་རྒྱུ་སོགས་ཕན་ཚུན་གཉིས་ཕན་གྱི་འབྲེལ་བ་བཟང་པོ་ཞིག་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། ཡང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ལཱལ་བྷ་དུར་འཛིན་སྐྱོང་བསྟི་གནས་ཁང་གི་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོའི་མཛད་སྒོའི་ཐོག་ལ་གསུང་བཤད་ཀྱི་ནང་ལ། རྒྱ་གར་གྱི་སྲོལ་རྒྱུན་རིག་གནས་ལ་བསྔགས་བརྗོད་ཤུགས་ཆེ་གནང་སྟེ། སློབ་ཕྲུག་ན་གཞོན་ཚོས་དེང་དུས་ཤེས་ཡོན་དང་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་གནས་ཟུང་འབྲེལ་བྱེད་དགོས་པའི་ལམ་སྟོན་གནང་བ་དང་ཆབས་ཅིག་ཡང་གསར་འགོད་པ་ཚོས། རིང་མིན་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་མཇལ་འཛོམས་གནང་རྒྱུ་ཡིན་པ་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་རྒྱ་ནག་ཁྱིམ་མཚེས་མཛའ་མཐུན་གནས་ན་ཁེ་ཕན་ཆེ་བ་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། ཕྱི་ཟླ་4པའི་ཚེས་23གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ལཱལ་བྷ་དུར་ཤཱསྟ་རི་འཛིན་སྐྱོང་བསྟི་གནས་མཐོ་སློབ་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་སྐུ་མགྲོན་གཙོ་བོར་གདན་ཞུ་ལྟར། བོད་མིའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་དགེ་སློབ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་འདིའི་མི་འབོར་ཐེར་འབུམ་7འདི་དག་ཚང་མ་བདེ་སྐྱིད་ལྡན་པའི་མི་ཚེ་ཞིག་གི་རེ་འདོད་བྱེད་མཁན་གཅིག་གྱུར་ཡིན་པ་དང་། དེང་སྐབས་འཛམ་གླིང་འདིའི་ནང་ལ་འཁོན་འཁྲུག་འཐབ་རྩོད་ཀྱི་དཀའ་ངལ་ཆེན་པོ་ཡོད་ཀྱང་། འགྲོ་བ་མི་རིགས་ཡོངས་རྫོགས་ལ་ལྷན་སྐྱེས་རང་བཞིན་དེ་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པའི་དབང་གིས། འབྱུང་འགྱུར་བྱམས་བརྩེ་ལྡན་པའི་མིའི་སྤྱི་ཚོགས་དང་། Now today's reality, besides nature disaster, ཞི་བདེ་ལྡན་པའི་འཛམ་གླིང་ཞིག་གི་རེ་གཞི་ཡོད་ཅེས་བཀའ་གནང་ཡོད་པ་རེད། དེང་སྐབས་རང་བཞིན་འབྱུང་བའི་གོད་ཆག་ལྟ་བུ་མ་གཏོགས། དེ་མིན་དཀའ་རྙོག་ཚང་མ་འགྲོ་བ་མིས་བཟོས་པ་ཤ་སྟག་རེད། ཁོང་ཁྲོ་ཞེ་སྡང་དང་འགྲན་སེམས་ནི་མིའི་སེམས་ཀྱི་ནང་ལ་འཇིགས་སྣང་དང་དངངས་སྐྲག་གི་རྒྱུ་རྐྱེན་ཁོ་ན་ཡིན། དེར་བརྟེན་ང་ཚོས་དབང་ཐང་གོ་གནས་དང་རྒྱུ་ནོར་སོགས་རྩ་ཆེར་མ་འཛིན་པར། འགྲོ་བ་མིའི་ནང་སེམས་རྒྱུད་ཀྱི་བྱམས་བརྩེའི་བློ་འདིའི་ཐོག་ལ་དོ་སྣང་བྱས་ཏེ། འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་འདིའི་བརྒྱུད་ནས། འགྲོ་བ་མིའི་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས། ཡང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཀྱི་སློབ་ཕྲུག་ན་གཞོན་ཚོས་ད་ལྟའི་ཤེས་ཡོན་གྱི་ལམ་སྲོལ་འདི་ཁོ་ནར་ཆོག་ཤེས་མ་བྱས་པར། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་པའི་གཞུང་ལུགས་དེ་དག་ལ་དམིགས་བསལ་དག་སྣང་སྦྱང་བརྩོན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། Modern education not adequate to bring inner peace. དེང་རབས་ཀྱི་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་ཤེས་ཡོན་ཁོ་ནས་ ནང་སེམས་ཀྱི་བདེ་སྐྱིད་འགན་ལེན་བྱེད་མི་ཐུབ། དེར་བརྟེན་རྒྱ་གར་གྱི་མི་རབས་ན་གཞོན་ཁྱེད་རང་ཚོའི་ཐོག་ལ་ལས་འགན་གཙོ་བོ་དེ་ནི། དེང་རབས་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་ཤེས་ཡོན་དེ་དང་། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལ་ནང་སེམས་ཀྱི་རྣམ་གཞག་དང་། བྱེད་ལས། ཉོན་མོངས་པའི་བློ་ལ་གཉེན་པོ་བསྟེན་ཚུལ་སོགས་སེམས་རྒྱུད་འདུལ་ཐབས་ཀྱི་ཤེས་ཡོན་དེ་གཉིས་ཟུང་འབྲེལ་བྱས་པའི་ཐོག་ནས། བདེ་སྐྱིད་ལྡན་པའི་རྒྱ་གར་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དེ་ནས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོ་ལ་བཀའ་སློབ་ཀྱི་མཛད་རིམ་དེ་གྲུབ་པའི་རྗེས་སུ་གསར་འགོད་པ་ཁག་གིས། རིང་མིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་མཇལ་འཛོམས་གནང་འཆར་ཡོད་པ་འདིའི་ཐོག་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཚུལ་འདི་ལ་དགའ་བསུ་ཡོད་ཅེས་བཀའ་གནང་ཡོད་པ་རེད། Yes, I think most welcome. I think very good, very good. After all, I always just sort of stress. ངས་དགའ་བསུ་ཡོད། འདི་ནི་ཧ་ཅང་ཡག་པོ་རེད་བསམ་གྱི་འདུག་ངས་དུས་རྒྱུན་དུ་ནན་བརྗོད་བྱེད་བཞིན་པ་ལྟར། རྒྱ་ནག་དང་རྒྱ་གར་གྱི་ཕན་ཚུན་གཅིག་གིས་གཅིག་རྩ་མེད་བཟོ་རྒྱུའི་ནུས་པ་ཡོད་མ་རེད། དེ་ལས་མཛའ་མཐུན་གྱི་སྒོ་ནས་ཁྱིམ་མཚེས་རྒྱལ་ཁབ་གཉིས་མཉམ་གནས་བྱས་པ་ཡིན་ན་ཁེ་ཕན་ཆེ་པོ་ཡོད་རེད། ངའི་བསམ་ཚུལ་བྱས་ན་རྒྱ་གར་དང་རྒྱ་ནག་མཉམ་འབྲེལ་གྱི་ཐོག་ནས་དཔལ་འབྱོར་ཐེ་བའི་གཞི་ཡུལ་མང་པོའི་ནང་ལ་ལེགས་སྐྱེས་ཆེན་པོ་འབུལ་ཐུབ་ཀྱི་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་རིང་མིན་ཕྱི་ཟླ་4་པའི་ཚེས་27་དང་8་ཀྱི་ཉིན་མོ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་མཇལ་འཛོམས་གནང་འཆར་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་ཐེབས་རྩ་ཁང་གིས་འཁོན་རིགས་བསྟན་པའི་སྲོག་ཤིང་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེར་རྣམ་གཉིས་ཀྱིས་སྙིང་རྗེ་དང་ཤེས་རབ་ཀྱི་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་དང་གླེང་མོལ་གྱི་མཛད་རིམ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྙིང་རྗེ་དང་ཤེས་རབ་ཞེས་པའི་བརྗོད་གཞིའི་ཐོག་རེས་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་རྒྱལ་སྤྱིའི་གློག་བརྙན་འཁྲབ་སྟོན་པ་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཅཱརྡ་གྷེར་གཉིས་ནས་གྲོས་གླེང་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་འདི་ག་བོད་ཀྱི་ཐེབས་རྩ་ཁང་ནས་གོ་སྒྲིག་ཞུས་གནང་སོང་། ང་ཚོའི་གི་ད་གོ་སྒྲིག་ཞུ་བའི་དམིགས་ཡུལ་གཙོ་བོ་དེ་ཅིག་ད་སྤྱིར་བཏང་མི་ད་བྱམས་པ་དང་སྙིང་རྗེ་ཟེར་དུས་སྒང་ལ་ཡ་དམིགས་བསལ་གྱི་ད་ནང་ཆོས་ཀྱི་སྙིང་པོ་ལྟ་བུ་ཞིག་གི་སྒང་ནས་འདི་ཨ་ནི་ཅིག་ནང་པ་ཙམ་མ་ཡིན་པའི་གི་ནང་པ་མེད་མཁན་གྱི་ད་ཕྱི་རྒྱལ་ནུབ་ཕྱོགས་པའི་མི་ག་གང་འཚམ་ལ་ཡ་ཨ་ནི་དེ་འདྲས་ཀྱི་ད་སྡིངས་ཆ་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཕན་རླབས་ཆེན་པོ་ཡོད་རེད་ཅེས་ང་ཚོས་ངོས་འཛིན་ཞུས་བྱས་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་དང་ཆབས་ཅིག་ད་ང་ཚོའི་རེ་བ་ལ་ཡ་ཨ་ནི་བོད་དོན་དང་བོད་མིའི་གི་གནས་སྟངས་ཐོག་ཡིན་པ་ཡིན་ནའི་ཨ་ནི་མང་ཚོགས་ལ་ཡ་དམིགས་བསལ་གྱི་ཅིག་ད་དོ་དབྱིངས་ལས་དེ་འདྲའི་རེ་བ་ཞིག་བརྒྱབ་བྱས་ང་ཚོ་གོ་སྒྲིག་ཞུས་པ་ཡིན་སོང་ཙང་གོ་སྒྲིག་ཞུས་པ་གཞིར་བཟུང་གི་ཐོག་ནས་ད་རིང་ཚོགས་ཁང་དེ་ནང་ལོགས་ནས་ཧ་ལམ་ཅིག་ད་མི་430་ལྷག་ཞིག་འདུ་འཛོམས་ཡོང་གི་ཡོད། དེ་རིང་གི་བགྲོ་གླེང་དེའི་ཐོག་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་ཤེས་རབ་ཞན་པའི་རྐྱེན་གྱིས་སོ་སོའི་དམིགས་ཡུལ་དེ་འགྲུབ་ཐབས་མེད་ལ། ཤེས་རབ་ཙམ་མ་ཡིན་པར་ཆོས་ཕྱོགས་ནས་བཤད་ན་བྱམས་དང་སྙིང་རྗེ་ཞེས་པ་འདི་ཐབས་ལམ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་སོང་། Due to the lack of wisdom, absolutely essential in spiritual path. སྐུ་ཞབས་རི་ཅཱརྡ་གྷེར་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གསུང་ཆོས་གནང་བར་དགའ་ཚོར་ཆེན་པོ་སྐྱེ་གི་འདུག་པ་མ་ཟད། དེ་རིང་གོ་སྐབས་འདི་ལྟ་བུ་ཞིག་ཐོབ་པར་སྐལ་པ་བཟང་པོ་ཡིན་པའི་སྐོར་གསུངས་གནང་སོང་། Organized in Nature of Mind teachings, he gave an exceptional teaching on the nature of mind from the Sakya point of view. དེ་རིང་གི་བགྲོ་གླེང་འདིའི་ཐོག་ཕེབས་པའི་རྒྱ་རིགས་དང་ཕྱི་རྒྱལ་སྐུ་མགྲོན་ཁག་ཅིག་ནས་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་མཁན་རྣམས་དུས་རྒྱུན་དུ་ནས་ཉམས་ལེན་བྱེད་མཁན་ཞིག་ཡིན་པ་དེ་རིང་གི་ཁོར་ཡུག་ལ་བལྟས་ནས་ཤེས་ཐུབ་ཀྱི་འདུག་ལ། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་སྐྱེས་མཆོག་གི་བླ་མ་དམ་པ་ཞིག་ཡིན་པ་མཇལ་བའི་སྐབས་སུ་ཚོར་སྣང་ཡང་སླེབས་བྱུང་ཞེས་གསུངས་གནང་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། འདི་ལོ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་བྱས་པ་དང་ཕྱོགས་མཚུངས་འདས་པའི་ལོ་ངོ་བཅུ་ཕྲག་འགའ་ཞིག་གི་དུས་རིང་འདི་ལ་བཙན་བྱོལ་དུ་བོད་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་སྐད་ཡིག་དང་མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་བྱེད་ཡུལ་གྱི་རྟེན་གཞི་གཙོ་བོ་དེ་ནི་རྒྱ་གར་གྱི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་འཛིན་སྐྱོང་འོག་ཡོད་པའི་བོད་མིའི་སློབ་གྲྭ་དེ་དག་ཡིན་པར་བརྟེན། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཆ་ན་བྷ་ཤྲི་བཅས་ཉེ་ཆར་བོད་མིའི་སློབ་གྲྭ་ཞིག་ལ་བསྐྱོད་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གླུ་གཞས་བཏང་མཁན་གྱི་སློབ་ཕྲུག་ཆུང་ཆུང་ཚོ་ནི་ལྡི་ལི་གསར་པའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་བོད་ཕྲུག་ཁྱིམ་སྡེའི་ཉི་མའི་སློབ་གྲྭའི་སློབ་ཕྲུག་ཚོ་རེད། ཁོང་རྣམ་པས་དགེ་རྒན་དང་མཉམ་དུ་གླུ་གཞས་བཏང་ཞིང་ཉིན་རེའི་སློབ་གྲྭའི་བྱེད་སྒོར་ཞུགས་བཞིན་ཡོད། བོད་ཁྱིམ་ཉིན་སློབ་ཀྱི་འགན་འཛིན་མིག་དམར་ཚེ་རིང་ལགས་ཀྱིས་VOAགསར་འགོད་པར་འདི་ལྟར་བརྗོད་འདུག། ང་ཚོས་ཕྲུ་གུ་ཚོར་བོད་པའི་གནས་སྟངས་སློབ་གསོ་རྒྱག་དུས་ཆབ་སྲིད་མ་ཡིན་པར། ང་ཚོར་རྒྱལ་ཁབ་ཡོད་པའི་སྐོར་དང་། སྐད་ཡིག་ཡག་པོ་ཡོད་པ། ངོ་བོ་ཡག་པོ་ཡོད་པ། ཆོས་ཡག་པོ་ཡོད་པ་ངོ་སྤྲོད་བྱེད་ཀྱི་ཡོད། ང་ཚོར་བདེན་པ་ཡོད། ཉིན་ཞིག་ང་ཚོ་བོད་ལ་ལོག་རྒྱུ་ཡིན་པ་ང་རང་ལ་ཡིད་ཆེས་ཡོད། རྒྱ་གར་དུ་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་སློབ་ཕྲུག་ཚོས་བོད་ཡིག་སྦྱོང་བ་དང་། བོད་སྐད་ནང་ཕབ་བསྒྱུར་བྱས་པའི་སྒྲུང་དེབ་ལ་ལྟ་ཀློག་བྱེད་ཀྱི་ཡོད་ལ། སྲོལ་རྒྱུན་གྱི་རོལ་ཆ་སྒྲ་སྙན་ལྟ་བུར་སྦྱོང་བརྡར་ཐོབ་ཀྱི་ཡོད། རྒན་བསོད་ནམས་ཆོས་སྒྲོན་ལགས་ཀྱིས་སྔོན་འགྲོ་ནས་འཛིན་གྲྭ་གསུམ་པ་བར་དུ་སློབ་ཕྲུག་ཚོར་བོད་སྐད་ཁོ་ནའི་སློབ་ཁྲིད་ཐོབ་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག། You know, in Tibet now, Tibetan language, you know, the Chinese, they are བོད་ནང་རྒྱ་ནག་གཞུང་གིས་བོད་སྐད་རྒྱག་རྒྱུར་དམ་དྲག་བྱེད་ཀྱི་ཡོད་པའི་རྐྱེན་གྱིས། འཛིན་གྲྭའི་ནང་བོད་སྐད་བཤད་ས་ཡོད་མ་རེད། དེར་བརྟེན་བཙན་བྱོལ་དུ་ང་ཚོས་སྐད་ཡིག་སྲུང་སྐྱོབ་ཐུབ་རྒྱུ་ལས། དམིགས་བསལ་སློབ་གྲྭ་ཁག་གི་ནང་བོད་སྐད་ཁོ་ནའི་ནང་སློབ་ཁྲིད་བྱེད་ཀྱི་ཡོད། བོད་མི་གཞོན་སྐྱེས་མང་པོ་རྒྱ་གར་ནས་རྒྱལ་ཁབ་གཞན་དུ་གནས་སྤོ་བྱེད་བཞིན་ཡོད་པར་བརྟེན། ངོ་བོ་དང་རིག་གཞུང་སྲུང་སྐྱོབ་ཐད་ལ་དཀའ་ངལ་འཕྲད་སྲིད་པ་བཤད་མཁན་ཡོད་ཀྱང་། བསྟན་འཛིན་བདེ་སྐྱོང་ནི་2014ལོ་ནས་རྒྱ་གར་ནས་ཨོ་སི་ཀྲི་ལི་ཡ་རུ་གནས་སྤོས་བྱས་ཡོད། ཁོང་གིས་བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་ཏུ་འཚར་ལོངས་བྱུང་སྐབས་སློབ་གསོ་ཤུགས་ཆེན་པོ་ཐེབས་པ་མྱོང་ཚོར་བཤད་འདུག། Through the elders' stories and through our teachers. མི་རྒན་པའི་སྒྲུང་གཏམ་དང་དགེ་རྒན་ཚོས་བོད་སྐད་ཀྱི་སློབ་ཚན་ཁྲིད་པའི་སྐབས་ང་ཚོས་ལོ་རྒྱུས་སྐོར་ཞེ་དྲག་ཤེས་སོང་། བོད་ཀྱི་རིག་གཞུང་དང་ང་རང་བར་འབྲེལ་བ་ཆེན་པོ་ཡོད་པ་དངོས་གནས་ཚོར་གྱི་ཡོད། ངའི་བསམ་བློའི་ནང་འཆར་བའི་བོད་ནི་རི་ཡི་མཐའ་བསྐོར་བ་དང་དགོན་པ་མང་པོ་ཡོད་རེད། Monastery. གཞོན་སྐྱེས་ཚོར་ཆོས་དང་རིག་གཞུང་སྐད་ཡིག་སློབ་ཁྲིད་བྱེད་པ་ནི་ཤིང་གི་རྩ་བ་ནས་གཅེས་སྐྱོང་བྱས་པ་དང་མཚུངས་ཤིང་། དེའི་དམིགས་ཡུལ་ནི་ནམ་ཞིག་ཕ་ཡུལ་དུ་ལོག་པའི་རྨི་ལམ་མངོན་འགྱུར་བྱུང་ཚེ། ལེགས་སྐྱེས་ཕུལ་རྒྱུ་ཡོད་པ་ཞིག་ཡོང་ཆེད་ཡིན་པ་བརྗོད་མི་དགོས་པ་ཡིན། བོད་ཁྱིམ་ཉིན་སློབ་ཀྱི་སློབ་སྤྱི་ལགས་ཀྱིས་རེ་བ་བཟང་པོ་བཅངས་བཞིན་འདུག། བོད་མི་རྣམས་བཙན་བྱོལ་དུ་གྱར་ནས་མི་ལོ་60འཁོར་བཞིན་པའི་མཚམས་འདིར། བཙན་བྱོལ་བའི་མི་རབས་གསུམ་པ་དང་བཞི་པ་འཚར་ལོངས་བྱེད་བཞིན་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་ཞུ་རྒྱུར། སི་རི་ཡའི་ནང་ལ་ལོ་ངོ་6ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་ཀྱི་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུར། འཛམ་གླིང་གི་རྒྱལ་ཁབ་85འི་བློན་ཆེན་དང་སྐུ་ཚབ་འཐུས་མི་རྣམ་པས་ཉི་མ་གཉིས་ཀྱི་ཚོགས་འདུ་ཞིག་གི་དམིགས་ཡུལ་དེ་ནི། གནས་སྐབས་ཀྱི་རིང་ལ་མི་མང་ཚོ་ལ་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱེད་རྒྱུ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱབ་སྐྱོར་བྱེད་པའི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་ཞིག་འགོ་འཛུགས་བྱེད་རྒྱུ་དེ་ལ་རྒྱབ་སྐྱོར་གནང་ཐབས་ཤིག་ཡིན་པ་རེད། སི་རི་ཡའི་དྲག་པོའི་དཔུང་དམག་གིས་རྒྱལ་ས་ཌ་མཱ་སི་ཀ་སི་ཀྱི་ལྷོ་ཕྱོགས་སུ་ཕྱོགས་འགལ་ཤོག་ཁག་གི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་དྲག་པོ་མུ་མཐུད་བྱས་ཡོད་པ་རེད། ཧ་ཇར་ཨལ་ཨས་ཝར་དང་དེའི་ཉེ་འཁོར་གྱི་ཡར་མུག་པེ་ལེ་སི་ཐན་སྐྱབས་བཅོལ་བའི་སྡོད་སྒར་དེ་དག་ནི་ཨི་སི་ལམ་རྒྱལ་ཁམས་དང་དེ་མིན་དྲག་འཐབ་པའི་ཚོགས་པ་ཁག་གི་དབང་འཛིན་འོག་ལ་ཡོད་པའི་ས་ཁུལ་མཐའ་མ་དེ་དག་ཡིན་པ་རེད། འོན་ཀྱང་ས་ཁུལ་འདི་དག་གི་ནང་ལ་ཞི་བའི་མི་སེར་ཡང་སྟོང་ཕྲག་མང་པོ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱོབ་གསོ་ལས་ཁང་གི་ལས་བྱེད་ཀྲིས་ཀུ་ནིས་ཀྱིས་བརྗོད་དོན། On the ground, we're seeing firepower from the air as well. ང་ཚོས་ས་ཐོག་ཏུ་འཐབ་འཁྲུག་དྲག་པོ་དང་དེ་ག་ནང་བཞིན་གནམ་ཐོག་ནས་གཏོར་རྒོལ་བྱེད་བཞིན་པའི་གནས་ཚུལ་མཐོང་བྱུང་། མི་རྣམས་རང་གི་ཁང་པའི་ནང་དུ་ཡང་བདེ་འཇགས་ཡོད་མ་རེད། སི་རི་ཡ་རྒྱལ་ཁབ་འདིའི་ནང་ལ་ལོ་ངོ་7གྱི་སྔོན་དུ་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་དབང་ལ་མི་མང་གིས་ངོ་རྒོལ་གྱེན་ལངས་ཏེ་འགོ་འཛུགས་བྱས་པ་ནས་བཟུང་རིམ་བཞིན་ནང་འཁྲུག་དམག་འཐབ་ཚབས་ཆེ་ཞིག་ཏུ་གྱུར་ནས། ད་ཆ་ཡུལ་འདིའི་ནང་ལ་ཞི་བདེ་ཡོང་རྒྱུའི་རེ་བ་མེད་པའི་གནས་སྟངས་དཀའ་ངལ་ཅན་ཞིག་ཆགས་ཡོད་པ་རེད། གཟའ་མིག་དམར་གྱི་ཉིན་མོ་སི་རི་ཡའི་རྒྱལ་ཁབ་དེའི་མ་འོངས་མདུན་ལམ་གྱི་དོན་དུ་རྒྱབ་སྐྱོར་བྱེད་རྒྱུར་རྒྱལ་ས་སྦར་སེལ་སི་དུ་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུང་འབྲེལ་གྱི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་85ལྷག་ཙམ་མཉམ་ཞུགས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ཕྱི་འབྲེལ་འཐབ་ཇུས་ཀྱི་འབད་བརྩོན་ཞིག་འགོ་འཛུགས་གནང་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་ལས་དོན་གྱི་གཙོ་འཛིན་ལྕམ་ཧྥེ་རེ་ཌི་རེ་ཀ་མོ་གྷོ་རི་ནི་གིས་བརྗོད་དོན། Event that gathers different players. ཚོགས་འདུ་འདི་ནི་སི་རི་ཡ་དམག་འཁྲུག་འདིའི་ནང་ལ་ཐེ་གཏོགས་ཡོད་པའི་ཕྱོགས་ཚང་མ་མཉམ་ཞུགས་བྱེད་པའི་རྒྱལ་སྤྱིའི་ཚོགས་འདུ་ཞིག་རེད། ཡུ་རོབ་སྤྱི་མཐུན་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུང་འབྲེལ་གྱི་ཐོག་ནས་དམག་འཁྲུག་ཐག་གཅོད་ཡོང་རྒྱུར་སྲིད་དོན་གྱི་ཐབས་ལམ་ཞིག་གི་ཕྱོགས་སུ་འབད་བརྩོན་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཀྱང་རེད། Towards a political solution. ཡུ་རོབ་ཡུལ་ཁག་སྤྱི་མཐུན་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དྲག་ཤུགས་ཀྱི་ཐོག་ནས་སི་རི་ཡ་དམག་འཁྲུག་འདི་ཐག་གཅོད་ཡོང་ཐབས་དཀའ་བ་ཡིན་ལུགས་གསུང་གི་ཡོད་ཀྱང་། ཆ་ཐམ་ཉམས་ཞིབ་ཁང་གི་ལི་ན་ཁ་དེབ་ཀྱིས་ཚོགས་འདུ་འདི་ཡིས་སྲིད་དོན་གྱི་ཐབས་ལམ་ཞིག་འགོ་འཛུགས་བྱེད་རྒྱུ་དེའང་ཧ་ཅང་ཁག་པོ་རེད་ཅེས་གསུངས་ཡོད་པ་རེད། Unfortunately, with no political ལི་ན་ཁ་དེབ་ཀྱིས་བརྗོད་དོན། ཨ་མི་རི་ཀའི་གཞུང་གིས་སྲིད་དོན་གྱི་འགན་འཁུར་ཞིག་གནང་གི་མེད་པར་བརྟེན། སི་རི་ཡའི་སྐོར་ལ་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཚོགས་འདུ་ཞིག་གིས་དམག་འཁྲུག་དེ་སྣེ་ཁྲིད་བྱེད་མཁན་དེ་དག་ལ་གདོང་ལེན་བྱེད་ཐུབ་ཀྱི་མིན་པ་མ་ཟད། དམག་འཁྲུག་དེ་མཚམས་འཇོག་བྱེད་ཐུབ་ཀྱི་མ་རེད། གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་དབྱིན་ཇི་དང་ཧྥ་རན་སི་གིས་སི་རི་ཡ་གཞུང་གི་རྫས་སྦྱོར་མཚོན་ཆའི་དྲག་པོའི་རྟེན་གཞི་ཁག་གི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་ཡོད་ཀྱང་། སི་རི་ཡའི་དཔུང་དམག་དང་དེའི་མཐུན་གྲོགས་ར་ཤི་ཡའི་ཐོག་ལ་ཤུགས་རྐྱེན་དེ་ཙམ་བྱུང་མེད་པ་རེད། དེར་བརྟེན་སྲིད་དོན་དཔྱད་ཞིབ་པ་ལི་ན་ཁ་དེབ་ཀྱིས་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་སི་རི་ཡའི་ཐོག་ལ་དྲག་པོའི་གནོན་ཤུགས་འདི་དག་མུ་མཐུད་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུང་གི་ཡོད་པ་རེད། ལི་ན་ཁ་དེབ་ཀྱིས་བརྗོད་དོན། UN itself is not able to push Russia to take སི་རི་ཡའི་ཆེད་དུ་ཞི་བའི་ཐག་གཅོད་ཞིག་གི་གྲོས་གཞིའི་ཐོག་ལ་ར་ཤི་ཡ་ཡིས་འགན་འཁུར་བྱེད་རྒྱུར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཅིག་པུས་གནོན་ཤུགས་སྤྲོད་ཐུབ་ཀྱི་མ་རེད། དེ་ནི་ཨ་མི་རི་ཀ་གཅིག་པུས་བྱེད་ཐུབ་ཀྱི་རེད། ཨ་མི་རི་ཀ་ནི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གཅིག་པུ་དེ་ཡིན་པའི་ཆ་ནས་ར་ཤི་ཡའི་ཐོག་ལ་བརྒྱུད་སྐུལ་གནོན་ཤུགས་སྤྲོད་ཐུབ་ཀྱི་རེད། མཐའ་དོན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ་འཐུས་མི་རྒྱལ་ཁབ་ཁག་མི་མཐུན་པའི་འགལ་ཟླ་ཆེན་པོ་ཡོད་པའི་རྐྱེན་གྱིས་སི་རི་ཡའི་ཆེད་དུ་རྒྱལ་ཚོགས་ཀྱིས་བར་ཞུགས་གནང་བའི་ཞི་བདེའི་གྲོས་མཐུན་གྱི་བརྒྱུད་རིམ་འདི་ལ་འགོག་རྐྱེན་འཕྲད་བཞིན་པ་རེད། རྒྱལ་ཚོགས་ཀྱི་ནང་ལ་དགོངས་ཚུལ་མི་མཐུན་པའི་འགལ་ཟླ་འདི་དག་ཐག་གཅོད་མ་བྱུང་བར་དུ་སི་རི་ཡའི་ནང་ལ་སྲིད་དོན་གྱི་ཐབས་ལམ་ཞིག་འཚོལ་རྒྱུའི་འགྲོ་ལམ་དེའང་དཀའ་ཚེགས་ཅན་ཞིག་ཆགས་ཡོད་པ་རེད། ཡང་ཧྥ་རན་སི་ཡུལ་གྱི་སྲིད་བློན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་ཨ་མི་རི་ཀའི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ལྷན་དུ་སྲིད་འཛིན་ཕོ་བྲང་གི་མདུན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་སྐོར་དང་དེ་མིན་གྱི་གནད་དོན་ཁག་གི་ཐོག་ལ་དགོངས་ཚུལ་གསལ་བཤད་གནང་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨ་མི་རི་ཀའི་ནང་ལ་རྒྱལ་དོན་གཟིགས་སྐོར་གྱི་ཆ་ཤས་སུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ལྷན་དུ་སྲིད་འཛིན་ཕོ་བྲང་གི་མདུན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨ་མི་རི་ཀའི་ནང་གཟིགས་སྐོར་འདིའི་དུས་རིང་ལ། ཡུལ་གཉིས་ཀྱི་དབར་ལ་དམིགས་བསལ་གྱི་འབྲེལ་བ་འདིའི་སྐོར་ལ་ཡང་ཡང་བསྐྱར་བརྗོད་གནང་ཡོད་པ་དང་། སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྐོར་ལ་གྲོས་མོལ་བྱེད་རྒྱུའི་ཐད། བྱང་ཀོ་རི་ཡའི་ཐོག་ལ་གནོན་ཤུགས་སྤྲོད་རྒྱུར་ཧྥ་རན་སི་གིས་ཨ་མི་རི་ཀར་རྒྱབ་གཉེར་དཔུང་རོགས་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པ་རེད། ཡང་གསར་འགོད་པ་ཚོས་ཨ་མི་རི་ཀས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱ་རྒྱུ་ཡིན་མིན་གྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ། སྲིད་འཛིན་ཊམ་གྱིས་དཔུང་དམག་ཕྱིར་འཐེན་བྱ་རྒྱུ་ཡིན་ཀྱང་འདིའི་ཐོག་ལ་ང་ཚོས་དོགས་ཟོན་ནན་གཟབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། Emmanuel and myself have discussed དེ་རིང་སྲིད་འཛིན་ཨེ་མེ་ནུ་ཨེལ་དང་ངོས་གཉིས་ཀྱིས་མེ་ཌི་ཊེ་རེ་ནི་ཡན་མངའ་ཁུལ་འདིའི་ནང་ལ་ཨི་རན་གྱི་ཤུགས་རྐྱེན་རྒྱ་སྐྱེད་བྱེད་རྒྱུའི་གོ་སྐབས་ཤིག་སྤྲོད་ཐབས་མེད་པའི་སྐོར་ལ་གྲོས་བསྡུར་བྱས་པ་ཡིན། མངའ་ཁུལ་འདི་ང་ཚོས་སྟངས་འཛིན་བྱེད་བཞིན་པ་རེད། ཡང་དཔུང་དམག་གི་ཐད་ལ་ང་ཚོས་གང་མགྱོགས་ཕྱིར་འཐེན་བྱ་རྒྱུ་ཡིན། རྩ་བའི་སི་རི་ཡ་དང་ཨི་རག་གི་ནང་ལ་ཨི་སི་ལམ་རྒྱལ་ཁམས་རྩ་མེད་གཏོང་རྒྱུའི་ཐད་ལ་ང་ཚོས་ལས་དོན་ཕལ་ཆེ་བ་བྱས་ཟིན་པ་རེད། ད་ལྟ་བར་དུ་སུ་ཞིག་གིས་བྱེད་མ་ཐུབ་པ་ཞིག་ང་ཚོས་བྱས་ཡོད། ཡང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་གཞི་འདིའི་ཐད་ལ་སྲིད་འཛིན་ཊམ་དང་བསམ་ཚུལ་མི་མཐུན་པ་ཡོད་ཀྱང་། ད་རེས་འགྲིག་འཇགས་ཤིག་བྱེད་རྒྱུའི་གོ་སྐབས་ཡོད་པ་མཐོང་གི་འདུག་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས། Et ni vous ni moi n'avons pour tempérament ou habitude. ང་ཚོ་གཉིས་ལངས་ཕྱོགས་མི་མཐུན་པ་དང་འགོ་འཛུགས་བྱེད་སྟངས་མི་འདྲ་བ་ཡོད་པ་དེ་ནི་ཡ་མཚན་གྱི་གནས་ཚུལ་ཞིག་མ་རེད། ང་ཚོས་གནས་སྟངས་ལ་གཞིགས་ཏེ་བསྒྱུར་བཅོས་གཏོང་རྒྱུའི་གོམས་གཤིས་ཤིག་ཡོད་རེད། ཡིན་ན་ཡང་ངས་ནན་བརྗོད་བྱེད་རྒྱུར། ང་ཚོ་གཉིས་ཀྱིས་ཨི་རན་གྱི་གནད་དོན་སྐོར་ལ་གྲོས་བསྡུར་ལྷུག་པོ་བྱས་པ་ཡིན། 2015་ལོའི་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ལ་སྐྱོན་ཆ་མེད་པ་ཞིག་མ་རེད། ཡིན་ན་ཡང་མ་མཐར་ཡང་ཕྱི་ལོ་2025་བར་དུ་ཁོང་ཚོའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཁག་གི་ཐོག་ལ་ང་ཚོས་རྟོག་ཞིབ་བྱེད་རྒྱུའི་གོ་སྐབས་ཤིག་ཐོབ་ཡོད། དེར་བརྟེན་ད་ནས་བཟུང་ང་ཚོས་ཨི་རན་དང་མཉམ་དུ་གྲོས་མཐུན་གསར་པ་ཞིག་གི་ཆེད་དུ་ལས་དོན་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་དང་། རིང་མིན་ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་མོ་སྲིད་འཛིན་ཊམ་གྱིས་གྲོས་མཐུན་འདིའི་ཆ་ཤས་སུ་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་མུ་མཐུད་ནས་ཆག་ཡང་གཏོང་དགོས་མིན་གྱི་ཐད་ལ་ཐག་གཅོད་ཞིག་གནང་དགོས་ཀྱི་ཡོད་པ་རེད། གསར་འགོད་ལྷན་ཚོགས་འདིའི་རྗེས་སུ་སྲིད་འཛིན་ཊམ་དང་ལྕམ་མེ་ལ་ནི་ཡ་རྣམ་གཉིས་ཀྱིས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེ་ཁི་རོན་དང་ཁོང་གི་སྐུ་ཟླ་ལྕམ་བྷི་རི་ཇིད་མེ་ཁི་རོན་རྣམ་གཉིས་ལ་ཆེ་བསྟོད་ཀྱི་དགོང་དྲོའི་གསོལ་སྟོན་ཞིག་འབུལ་གཤོམ་གནང་ཡོད་པ་དང་། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨ་མི་རི་ཀའི་གྲོས་ཚོགས་སུ་གསུང་བཤད་ཅིག་གནང་སྟེ་རང་རྒྱལ་དུ་ཕྱིར་ཕེབས་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱ་མི་རིགས་ཀྱི་ཁ་ཐོར་སྤྱི་ཚོགས་དང་། ཤིན་ཅང་གི་ཡུ་གུར་པ་ཚོར་གནོན་ཤུགས་ཐེབས་རྒྱུ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དང་། བོད་པ་བཙན་བྱོལ་བའི་སྤྱི་ཚོགས་སུ་རྒྱ་ནག་གི་གསང་ཉུལ་དང་གནས་ཚུལ་མཁོ་སྤྲོད་པ་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཁང་གི་དྲུང་ཆེ་ཀརྨ་རིན་ཆེན་ལགས་ཕེབས་ཡོད། ཀརྨ་རིན་ཆེན་ལགས། ད་ཉེ་ཆར་ཞིག་ནས་ཅིག་གསར་འགྱུར་མང་པོ་ཅིག་གི་ནང་བོད་པ་བཙན་བྱོལ་སྤྱི་ཚོགས་ནང་རྒྱ་ནག་གཞུང་གི་གསང་ཉུལ་ཡིན་ན་རེད། གནས་ཚུལ་མཁོ་སྒྲུབ་པ་ཡིན་ན་རེད། དེ་འདྲ་མང་པོ་ཡོང་གི་འདུག་ཟེར་གསར་འགྱུར་ནང་མང་པོ་ཐོན་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཅིག་ད་བོད་པ་བཙན་བྱོལ་སྤྱི་ཚོགས་ནང་རྒྱ་ནག་གི་གསང་ཉུལ་ཡིན་ན་རེད། གནས་ཚུལ་མཁོ་སྒྲུབ་པ་ཡིན་ན་ཁོ་རང་ཚོ་ཡོང་གི་ཡོད་པ་ཡིན་ན། ཅིག་མང་ཉུང་ག་ཚོད་ཙམ་ཡོང་གི་འདུག་ཡོང་མཁན་དེ་ཚོ་ཅིག་ད་ལོ་རྒན་གཞོན་ཅིག་ཕོ་མོ་དེ་ནས་ཅིག་ཁྱིམ་པ་དང་གྲྭ་བཙུན་དེ་ཚོ་རིགས་དེ་ག་འདྲ་ག་འདྲ་ར་ཅིག་ཡོང་གི་འདུག་ལགས། བཀྲ་ཤིས་བདེ་ལེགས་རྡོ་རྗེ་ཚེ་ལགས། ད་དེ་ད་ལྟ་ཅིག་གི་རྡོ་རྗེ་ཚེ་ལགས་ད་ལྟ་དེ་ངོ་སྤྲོད་ནང་ལོགས་ལ་ཅིག་མང་དུ་འགྲོ་གི་འདུག་ཅིག་གསར་འགྱུར་ནང་ལ་མང་པོ་ཐོན་གི་འདུག་གསུང་ཡ་དེ་ད་ཅིག་གི་བདེན་པ་རང་ཅིག་མ་རེད། བྱེད་དུས་ད་དེ་སྔོན་མ་ང་རང་ཚོ་ད་གང་ཅི་བོད་རྒྱ་མི་ད་ལག་པ་ལ་གང་ཅི་ཤོར་བ་ནས་བཟུང་བྱས་ནས་གང་ཅི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གཞུང་གིས་གསང་ཉུལ་བཏང་ཡ་དེ་རབ་དང་རིམ་པ་སྔ་མ་ནས་བྱུང་བསྡད་པ་ཞིག་རེད། བྱེད་དུས་ད་དེ་ཤ་གང་ཅི་སྤྱི་ཚོགས་དྲ་ལམ་ཁག་ནང་ལ་རེད། དེ་འདྲས་ཅིག་ད་ཅིག་གི་རྒྱལ་སྤྱིའི་གསར་འགྱུར་ཁག་ནང་ལ་དཔེར་ན་དམིགས་བསལ་ཁ་སང་ད་ལྟ་ཉེ་ཆར་རྒྱ་ནག་སུའི་ཌེན་རྒྱལ་ཁབ་ནང་ལོགས་ལ་གྱོད་གཞི་འགྲོ་བསྡད་ཡ་བཟོ་འདྲ་དཔེར་ན་དེ་ཅིག་འཛམ་བུ་གླིང་ད་ཅིག་གི་གསར་འགྱུར་ཆེ་ཁག་ཆ་ཚང་ནང་ལ་མར་ཐོན་པའི་བཟོ་འདྲ་ཅིག་དེ་འདྲའི་གནས་ཚུལ་ཆགས་དུས་ཅིག་ད་ཅིག་གི་དོ་སྣང་གསར་པ་སླེབས་པ་བཟོ་འདྲ་ཅིག་མ་གཏོགས་ཀྱི་གང་ཅི་དེ་ཅིག་མང་དུ་འགྲོ་བ་ཟེར་དེ་འདྲ་ག་གེ་མ་རེད། ད་འདི་ནང་ལོགས་ནས་ཅིག་ཕོ་མོ་དང་ཅིག་དེ་བ་ཅིག་ད་ཅིག་རིགས་མ་འདྲ་ག་འདྲ་ག་འདྲ་ཡོང་གི་འདུག་ཟེར། ད་དེ་གང་ཅི་དེ་ནང་ལོགས་ལ་ཚང་མ་ཡོད་པ་རང་རེད། ད་གང་ཅི་དེ་ཅིག་གྲངས་ཀ་བཟོ་འདྲ་དེ་ངས་ད་ལྟ་ཞུ་ཏག་ཏག་ཅིག་བསྡད་ཀྱི་མི་འདུག་སྟེ། གང་ཅི་ད་ཅིག་སྤྱི་ཚོགས་ནང་ལོགས་ལ་གང་ཅི་དེ་འདྲའི་ཅིག་ད་མང་པོ་མ་རེད། ཡོད་པ་དེ་གང་ཅི་རིགས་མ་འདྲ་ཚང་མ་ཡོང་བསྡད་ཀྱི་རེད་ཞུ་ཡིན་ལགས། ལགས་སོ། དེ་ནས་ཀརྨ་རིན་ཆེན་ལགས། ད་ཅིག་རྒྱལ་ཁབ་ཅིག་གི་ཕྱི་ལོགས་གནས་ཚུལ་མཁོ་སྒྲུབ་པ་བཏང་ན་རེད། སོ་ཉུལ་བཏང་བ་ཡིན་ན་རེད། ཅིག་གཙོ་བོ་དེ་དམིགས་ས་དེ་དམག་དོན། དཔལ་འབྱོར། ཚོང་ལས། དེ་ནས་ད་རྦད་དེ་ཅིག་འཕྲུལ་རིག་ལག་རྩལ་དེ་འདྲ་གི་རྦད་དེ་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་འདྲ་འདྲ་ཅིག་རེད། ཡིན་ན་ད་བཙན་བྱོལ་སྤྱི་ཚོགས་དེ་འདྲ་ནི་གང་ཡོད་མ་རེད། ཡིན་ན་ད་རྒྱ་ནག་གཞུང་གིས་ཅིག་སྔ་མ་ནས་བཏང་གི་ཡོད་པ་ཡིན་ན་ཁོ་རང་ཚོ་གིས་ཅིག་བཙན་བྱོལ་སྤྱི་ཚོགས་ཡོང་ལས་འགན་གཙོ་བོ་དེ་ཁོ་རང་ཚོ་ག་རེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལས་འགན་གཙོ་བོ་དེ་ག་རེ་རེད། ད་དེ་རྡོ་རྗེ་ལགས་དེ་འདྲས་བཟོ་འདྲ་རེད། ད་གང་ཅི་རྒྱ་ནག་གཞུང་གིས་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ཐོག་ལ་སྲིད་བྱུས་ཟིན་བསྡད་དང་དམིགས་ཡུལ་བཅངས་བསྡད་པ་དེ་གང་ཅི་ད་ལྟ་ད་ངས་གཤམ་དོན་ཚན་ཁ་ཤས་ཤིག་ཞུས་ན་བསམ་གྱི་འདུག་གང་ཅི་དོན་ཚན་དང་པོ་དེ་གང་ཅི་ད་གང་ཅི་དམིགས་ཡུལ་དེ་ག་རེ་རེད་ཞུས་པ་ན་གང་ཅི་བཙན་བྱོལ་སྤྱི་ཚོགས་དེ་ནུས་པ་མེད་པ་བཟོ་ཡ་ཅིག་དང་། ད་དེ་ག་ལེ་ག་ལེ་ཅིག་འཐོར་བཤིག་བཏང་ཡ་གི་དེ་འདྲའི་དམིགས་ཡུལ་ཅིག་བཅངས་པའི་ཐོག་ནས་གང་ཅི་ད་ཅིག་བོད་ཕྱི་ནང་གཉིས་ཀྱི་བར་ལ་འབྲེལ་བ་དེ་བཀག་ཡ་གཅིག་བྱས། དེ་ནས་ད་ལྟ་ཅིག་གི་བཙན་བྱོལ་ནང་ལོགས་ལ་ད་བོད་པ་ཡོད་བསྡད་པ་དེ་ཚོ་གང་ཐུབ་ཐུབ་བོད་ལ་ཕར་ཁྲིད་ཐུབ་ཡ། ད་དེ་ཅིག་གི་བློ་འགུག་ཡ་ཐབས་ཤེས་དང་བསླུ་བྲིད་བྱས་ནས་བོད་ནང་ལ་རང་དབང་ཡོད་པ་དང་ད་ཅིག་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་དེ་འདྲས་ད་ཅིག་སྐད་ཆ་མང་པོ་ཅིག་གང་ཅི་བཤད་བྱས་ནས་ཕར་ཁྲིད་ཡ། དེ་ནས་ཅིག་གི་གསུམ་པ་དེ་ལ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གི་ནང་ཁུལ་གྱི་འགལ་ཟླ་ག་རེ་ག་རེ་འདུག་དེ་ཚོ་ཅིག་བེད་སྤྱད་བྱས་ནས་གང་ཅི་ནང་ཁུལ་འགལ་ཟླ་མེད་པ་ཡིན་ན་ཅིག་གསར་པ་བཟོ་ཐུབ་ཡས་ཀྱི་ཐབས་ཤེས་ག་རེ་འདུག་ཡོད་པ་དེ་ཚོ་ཅིག་ཆེན་པོ་བཟོ་ཐུབ་ཡས་ཀྱི་ཐབས་ཤེས་ག་རེ་འདུག་དེ་འདྲས་ཀྱི་ད་གང་ཅི་ཅིག་ཅིག་བྱས། དེ་ནས་མ་ད་ཅིག་ད་ལྟ་ང་རང་ཚོ་དཔེར་ན་ད་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་ད་ཅིག་དེ་བ་ལ་སིམ་འཛུལ་བྱས་བྱས་ནས་སྤྱི་ཚོགས་དྲ་ལམ་ནང་ལ་འདྲ་མི་འདྲ་ཅིག་ད་ཅིག་གནས་ཚུལ་ལོག་འགྲེལ་བྱེད་ཡ་བཟོ་འདྲ་བོ་དང་། ཨ་ནི་ད་ཅིག་གི་འཆལ་གཏམ་སྣ་ཚོགས་སྤེལ་ཡ། གང་ཅི་སྤྱི་ཚོགས་ནང་ལ་དཀྲོག་རྐྱེན་བཟོ་ཡ་གི་ནང་ཁུལ་མ་མཐུན་པ་བཟོ་ཡ་གི་དེ་འདྲས་ཀྱི་ད་ཅིག་ད་ལྟ་ཅིག་ཁོ་རང་ཚོའི་ཐབས་ཇུས་ལས་ཀ་བྱས་བསྡད་བྱེད་བཞིན་པ་བཟོ་འདྲ་བོ་ཅིག་དེ་ཚོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་དེ་དང་ཐབས་ཇུས་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་ཕར་ནས་གང་ཅི་རྒྱ་ནག་གཞུང་གིས་མངགས་ཐེབས་པའི་མི་འདི་ཚོས་ནས་ད་གང་ཅི་ད་ལྟ་ངེད་ཀྱིས་གོང་དུ་ཞུས་པའི་དོན་ཚན་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་དེ་བ་ལ་བཙན་བྱོལ་ནང་ལོགས་ལ་ག་རེ་བྱས་ཡོད་འདུག་ག་རེ་བྱས་འདུག་དེ་ཚོའི་ཐོག་ལ་ད་གང་ཅི་ཅིག་མྱུལ་ཞིབ་རེད། ད་གང་ཅི་ལས་ཀ་བསྐུལ་ནས་བཏང་གི་ཡོད་པ་ཅིག་གསལ་པོ་རེད་ལགས། ལགས་སོ། ད་རྣམ་པ་ཚོ་དེ་འདྲ་ཅིག་འགན་འདྲ་དེ་འདྲ་མི་ག་ཚོད་ཡོང་གི་ཡོད་མེད་སྔ་མ་ནས་འོ་དེ་ཚོ་དཔེ་དེ་ད་ལྟ་ཁྱེད་རང་བཀའ་མོལ་ནང་བཏང་བསྡད་པ་ན་བདེ་སྲུང་ལས་ཁུངས་ཧ་ལས་པའི་དཔེ་འཆར་གཞི་གསལ་པོ་ར་དེ་འདྲ་ཡོད་ས་རེད། ད་ཡིན་ན་ལྷག་པར་དུ་ཅིག་གནས་ཚུལ་གསར་བ་ག་རེ་བྱུང་གི་འདུག་ཟེར་ན། ཉེ་བའི་ལོ་ཁ་ཤས་ཅིག་ནས་བཙན་བྱོལ་སྤྱི་ཚོགས་ནང་ལྷག་པར་དུ་ད་དཔེ་དེ་ཅིག་དཀྲུག་ཤིང་རྒྱག་ཡ་སོགས་ར་ད་དྲ་ལམ་མ་དཔེ་དེ་གནས་ཚུལ་མང་པོ་ཞེ་པོ་ཅིག་འདྲ་མི་འདྲ་མང་པོ་ཅིག་དཔེ་གང་ལྟར་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ་གི་ལས་ཀ་མང་པོ་ད་གོ་མཐོང་ཡོང་གི་འདུག་གོ་ཡོང་གི་འདུག་དེ་ཚོ་ཅིག་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཡིན་ན་རེད། འབྲེལ་ཡོད་རྒྱ་གར་གཞུང་ཡིན་ན་རེད། དེ་ཚོ་ཅིག་གདོང་ལེན་འདྲ་མ་སོང་ན་ག་རེ་ག་རེ་གནང་གི་ཡོད་རེད། ད་དེ་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། གང་ཅི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སིམ་འཛུལ་བྱས་བྱས་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ད་དཀྲོག་རྐྱེན་ཡོང་ཡ་གི་སྐད་ཆ་འདྲ་མི་འདྲ་བཤད་དེ་ནང་ཁུལ་མཐུན་སྒྲིལ་གཏོར་བཤིག་བཏང་ཡ་གི་སྐད་ཆ་འདྲ་མི་འདྲ་བཤད་དེ་བཟོ་འདྲ་བོ་ད་ཅིག་རྩོམ་འདྲ་མི་འདྲ་བྲིས་དེ་བཟོ་འདྲ་བོ་དེ་ཚོ་རེད་དེ། ད་གསར་བ་བཟོ་འདྲ་ཞིག་རེད། གང་ཅི་སྤྱི་ཚོགས་དྲ་ལམ་འདི་ག་ཅི་ད་དེ་ང་ཚོས་དོ་སྣང་བྱུང་ཡ་ལ་དམིགས་བསལ་གྱི་2008ཀྱི་ཚུན་ཐབས་ལ་གང་ཅི་ཅིག་ད་དེ་ཚོས་ཅིག་ཀྱང་བོད་ནང་ལོགས་ལ་གང་ཅི་ཞི་རྒོལ་གྱི་ལས་འགུལ་ཆེན་པོ་ཞེ་པོ་ཅིག་བོད་རྒྱ་ཁྱབ་ལ་བྱུང་བ་རེད། དེ་ནས་བཟུང་ཅིག་ནས་རྒྱ་ནག་གཞུང་གིས་ད་ལྟ་ཅིག་ད་བཙན་བྱོལ་སྤྱི་ཚོགས་རེད། བོད་ནང་ལོགས་ལ་དམ་དྲག་བྱས་ནས་རེད། ད་དེ་སྔར་དང་མ་འདྲ་བའི་ཐོག་ལ་ཞེ་པོ་ཅིག་གི་ནན་པོ་དང་ཞིབ་ཚགས་པོ་དེ་འདྲ་བྱེད་ཀྱི་ཡོད་པ་ཅིག་ད་གསལ་པོ་རེད། ད་དེ་འདྲའི་གནས་སྟངས་ཅིག་འོག་ལ་ང་ཚོས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རེད། ད་ནང་བཞིན་དྲ་རྒྱ་དེ་ཚོ་ཆ་ཚང་ང་རང་ཚོའི་སྟངས་འཛིན་འོག་ལ་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། བྱེད་དུས་དེ་འདྲའི་མེད་པའི་གནས་སྟངས་ཅིག་ང་ཚོའི་སྟངས་འཛིན་འོག་ལ་མེད་དུས་དེ་ནང་ལོགས་ལ་ག་རེ་བཤད་ནས་ཧ་ལམ་ཅིག་གང་ཅི་འགྲིག་འགྲོ་གི་ཡོད་བཟོ་འདྲ་བོ་ཅིག་ད་ག་འདི་ལ་གང་ཅི་ཉེས་པ་ཕོག་ཡ་མེད་པ་བཟོ་འདྲ་བོ་ཅིག་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱེད་དུས་ད་ཅིག་སྤྱི་ཚོགས་དྲ་ལམ་དེ་ཚོ་ཅིག་ད་མང་ཚོགས་ང་རང་ཚོ་ད་བོད་པའི་བཙན་བྱོལ་སྤྱི་ཚོགས་རེད། བོད་ནང་ལ་རེད། ད་གང་ཅི་འཛམ་གླིང་རྒྱ་ཁྱབ་ན་ཞེ་པོ་ཅིག་གིས་ད་བེད་སྤྱོད་རྒྱ་ཆེན་པོ་བཏང་བསྡད་ཡོད་དུས། དེ་ཅིག་གི་གནས་ཚུལ་དེ་ཚོ་ཅིག་ད་གང་ཅི་གཙོ་བོ་འགན་འཁྱེར་དགོས་དུས་མང་ཚོགས་རང་ནས་འགན་འཁྱེར་བའི་ཐོག་ནས་དེ་འདྲའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཅིག་ད་དེ་དྲ་རྒྱའི་ནང་ལོགས་ལ་མིང་མེད་པ་གང་ཅི་ག་གེ་ཅིག་ད་དེ་རྒྱབ་ལོགས་ལ་འབྲི་མཁན་སུ་ཡིན་པ་དེ་སོ་སོའི་ངོ་རྟགས་མ་ཆོད་པ་དེ་ཚོ་སོ་སོའི་ཅིག་གི་ད་ངོ་དེབ་ཡིན་ན་རེད། ག་རེ་ཅིག་དེ་བས་དེ་ཚོའི་ནང་ལ་མར་བླུགས་བྱས་ནས་དེ་འདྲས་ད་གང་ཅི་སྤྱི་ཚོགས་ནང་ལ་ཁོ་ལ་གོ་སྐབས་སྤྲད་པ་བཟོ་འདྲ་ཅིག་བྱས་པ་ན། ད་དེ་འཐུས་ཤོར་ཆེན་པོ་བཟོ་འདྲ་རེད། ད་དེ་མ་གཏོགས་ཀྱི་ང་རང་ད་ང་ཚོའི་གི་འདི་སུས་བྱེད་ཀྱི་ཡོད་ད་ཅིག་ད་ང་ཚོའི་སྒྲིག་འཛུགས་ངོས་ནས་དམིགས་བསལ་གྱི་ད་ཅིག་ང་རང་ཚོ་ལས་ཁུངས་ངོས་ནས་དོ་སྣང་ཏན་ཏན་བྱས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་ཅིག་རྩད་ཆོད་ག་འགྲོ་དུས་ག་ལ་རྩད་ཆོད་ག་འགྲོ་དུས་ག་ལ་ཞེ་པོ་ཅིག་གི་ཁོ་ལམ་སང་ཅིག་རྙེད་ཐུབ་ཡ་མེད་པ་ཅིག་གསལ་པོ་རེད། བྱེད་དུས་ད་དེ་ང་ཚོའི་གི་སྤྱི་ཚོགས་རང་གི་འགན་འཁྱེར་བའི་ཐོག་ནས་ད་ཅིག་འདི་ཚོ་རིགས་འདི་གང་ཐུབ་ཐུབ་ཀྱི་སོ་སོའི་དཀྲོག་རྐྱེན་སྤེལ་དེ་ཉིད་དེ་ཚོ་ན་དེ་ཚོ་མར་ཅིག་ཐེར་འདོན་བྱེད་ཐུབ་ཡ་དེ་འདྲ་ན་ཐེར་འདོན་བྱས་བྱས་ནས་གནང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། མཚམས་འདི་ཉེ་ཆར་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་ཨོ་སི་ཁྲེ་ལི་ཡའི་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས་ཨོ་གླིང་བོད་པའི་སྒྲིག་འཛུགས་ལ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱིས་འབྲེལ་བ་འཛུགས་ཐབས་བྱེད་ཀྱི་འདུག་ཅེས་གླེང་སློང་བྱས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ཨོ་སི་ཀྲི་ལི་ཡ་ནང་ལ་ཕེབས་མཁན་གྱི་ཁ་ཤས་དེ་འདྲས་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་དེ་འདྲས་སླེབས་ཡ་གི་མིང་ཐོ་བརྒྱབ་བཞག་རེད་ཅེས་བྱས་གོ་ཡ་འདུག་དེ་འདྲའི་ཐོག་ལ་ཨ་ནི་བཀའ་བློན་མཆོག་ནས་ཞིབ་འཇུག་མཐར་ཕྱིན་པ་གནང་རོགས་ཞེས་བྱས་འབོད་སྐུལ་ཞུ་ཡ་དང་། ངས་ཞུ་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན། ཨོ་སི་ཀྲི་ལི་ཡ་ནང་ད་ཁ་སང་ངས་ཉི་མ་གཅིག་གཉིས་གོང་ལ་ཞུས་པ་རེད། ཨ་ནི་རྒྱ་ནག་གཞུང་གི་ཆབ་སྲིད་ཐོག་ལ་ཐེ་བྱུས་ཧ་ལས་པ་ཆེན་པོ་ཡོད་པ་དང་། ཨ་ནི་ཨོ་སི་ཀྲི་ལི་ཡ་ནང་ལ་འཐབ་ཕྱོགས་གཅིག་གྱུར་གྱི་ལས་འགུལ་དེ་ཧ་ལས་པའི་ཁྱབ་ཆེན་པོ། དེ་ཁོ་ཚོའི་ལས་འགུལ་དེ་ནུས་པ་ལྡན་པ། ཨ་ནི་བོད་རིགས་མཉམ་པོ་ལ་བོད་རིགས་ཁ་ཤས་མཉམ་པོ་ལས་ཀ་བྱས། དེ་འདྲས་ཀྱི་ད་ང་ཚོ་ཁ་སང་གྲོས་ཚོགས་ར་བ་འདིའི་ནང་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཨ་ནི་གང་ཟག་གཅིག་གི་ཐོག་ལ་བཀའ་མོལ་མང་པོ་གསུངས་སོང་། འདི་བདེན་པ་ཆགས་བསྡད་ཀྱི་འདུག་ཕ་གིའི་ནང་ལོགས་ལ་ཨ་ནི་ཆབ་སྲིད་བཙོན་པ་ཡིན་ཟེར་བྱས་ཕ་གིའི་ནང་ཕེབས་བསྡད་མཁན་གཅིག་གིས་ཨ་ནི་ཚོགས་པ་གསར་པ་ཅིག་བཙུགས་བྱས་རྒྱ་ནག་གཞུང་གི་མཉམ་པོ་ལག་འབྲེལ་བྱས་བྱས་ཨ་ནི་ད་ལྟ་བོད་གང་ལྟར་ཚོགས་པ་གསར་པ་དེ་མིང་ལ་ད་གང་ལྟར་མཛའ་འབྲེལ་བོད་རིགས་དང་མི་རིགས་རྒྱ་རིགས་ཀྱི་མཛའ་འབྲེལ་ཚོགས་པ་ཞེས་བྱས་ཚོགས་པ་བཙུགས་བྱས་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་ཚོང་པའི་གི་ཚོགས་པ་ཡིན་ནའི་རེད། ད་གང་ལྟར་རིག་གཞུང་དང་འབྲེལ་བ་ཡོད་པའི་ཚོགས་པ་ཡིན་ནའི་རེད། ཁོང་ཚོ་ཚང་མ་མཉམ་པོ་འབྲེལ་བ་བྱས་བྱས་རྒྱ་ནག་གཞུང་གི་དཔོན་པོ་ཕ་གིར་ཕེབས་དུས་སྣེ་ལེན་ཞུ་ཡས། དེ་ནང་བཞིན་ཞལ་ལག་ཕེབས། དེ་ནང་བཞིན་ཨ་ནི་ཅིག་གཞུང་ཚབ་ཁག་གི་ག་རེ་ཞུ་དགོས་རེད། མཛད་སྒོ་དེ་འདྲ་ལ་ཕེབས་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་གི་མི་སྣ་ཕེབས་བསྡད་ཀྱི་ཡོད་རེད། ཁོང་ཚོའི་མཉམ་པོ་ཕྱིན་བྱས་ད་རྒྱ་ནག་གཞུང་གི་སྲིད་བྱུས་བོད་ནང་ཟིན་པའི་སྲིད་བྱུས་དེ་ཚོ་ལ་རྒྱབ་སྐྱོར་ཞུ་ཡས་དེ་འདྲས་ཀྱི་གནས་སྟངས་ཆགས་དུས་ངས་ཧ་ལས་པའི་ཐབས་སྐྱོ་པོ་རེད་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་མཐར་ཕྱིན་པ་ཅིག་ཨ་ནི་ཞིབ་འཇུག་གནང་བྱས་ང་ཚོའི་གྲོས་ཚོགས་ར་བ་དེའི་ནང་ལོགས་ལ་ཨ་ནི་ཅིག་ལན་ཅིག་གནང་རོགས་གནང་ཞེས་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ཕ་གིའི་ནང་ཡོད་པའི་ཨ་ནི་མི་སྣ་གང་ཟག་དེ་འདྲའི་ཐོག་ལ་ཨ་ནི་ང་ཚོ་འཛིན་སྐྱོང་འདི་ནས་ཨ་ནི་ཕྱག་ལས་ག་རེ་གནང་ཡོད་ན། ཕ་གིའི་གི་གཞུང་ལ་ལྟེ་བ་བྱས་ན་ང་ཚོ་ཕ་གིའི་ནང་ལ་ག་རེ་བྱེད་དགོས་ཡོད་ནའི་ལས་ལུང་པ་འདིའི་གི་སྲུང་སྐྱོབ་དང་འབྲེལ་བ་ཡོད་པ། སྤྱི་ཚོགས་ཕ་གིའི་ནང་སྤྱི་ཚོགས་ག་འདྲས་ཤིག་ནང་ལ་སྲུང་སྐྱོབ་དང་འབྲེལ་བ་ཡོད་ན་ཕ་གིའི་གི་གཞུང་གི་ད་ཚོགས་པ་མིང་ལ་ASIO ཞུ་རེད། ད་ཨོ་སི་ཀྲི་ལི་ཡ་གཞུང་རང་གི་བདེ་སྲུང་དང་འབྲེལ་བ་ཡོད་པས་ཁོ་ཚོ་ལ་ལན་ ཕོད་ན་ཟེར་བྱས་ངས་ཅིག་དྲི་བ་ཅིག་ཞུ་འདོད་བྱུང་སོང་། དེ་ནས་ཀརྨ་རིན་ཆེན་ལགས། ད་ལྟ་གོང་དུ་སྤྱི་འཐུས་ཁོང་གིས་གསུངས་པ་ནང་བཞིན་ཅིག་ད་བོད་པ་ཚོ་རྒྱ་གར་གཅིག་པོ་མ་རེད། ནུབ་ཕྱོགས་རྒྱལ་ཁབ་གང་མང་པོ་ཅིག་ཁྱབ་འགྲོ་དུས་བོད་པ་ཇེ་མང་འགྲོ་གི་རེད། ད་དུང་ཅིག་འཐབ་ཕྱོགས་གཅིག་གྱུར་འབྲེལ་བ་བྱེད་མཁན་འདི་ཚོ་མང་རུ་འགྲོ་གི་རེད་བསམ་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཅིག་སྤྱི་འཐུས་ཁོ་རང་གིས་གསུངས་པ་ནང་བཞིན་གྱི་འདི་འདྲ་གནས་ཚུལ་དེ་བདེ་སྲུང་གིས་ཧ་གོ་གི་ཡོད་པ་དེ་ཚོ་འབྲེལ་ཡོད་རྒྱལ་ཁབ་ཁག་གི་གསང་བའི་ལས་ཁུངས་དང་དུ་བ་འབྲེལ་བ་བྱེད་ཀྱི་ཡོད་མེད་དང་། དེ་ནས་ལྷག་པར་དུ་ཅིག་གནས་ཚུལ་འདི་ཚོ་ཅིག་གདོང་ལེན་བྱེད་ཕྱོགས་ཀྱི་ཕྱོགས་ནས་བདེ་སྲུང་གི་ངོས་ནས་ཅིག་ལས་དོན་རྒྱ་སྐྱེད་ཡར་འདི་འདྲ་གི་འཆར་གཞི་ཡོད་ན་མེད་ནོ། ད་དེ་འདྲའི་འདྲ་པོ་ཅིག་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་དེའི་སྐོར་ལ་ད་ཨོ་སི་ཀྲེ་ལི་ཡ་རང་གི་སྐོར་ལ་གསུངས་པ་རེད། ད་དེ་སྤྱི་ཡོངས་བལྟས་པ་ན་ཨོ་སི་ཀྲེ་ལི་ཡ་གཅིག་པོ་མ་རེད། ད་ལྟ་ཨ་རིའི་ནང་ལོགས་ལ་རེད། ད་ནང་བཞིན་ཡུ་རོབ་ནང་ལོགས་ལ་རེད། གང་ཅི་བོད་པ་ད་ལྟ་གནས་སྡོད་བྱེད་སའི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ལས་བྱེད་དེ་ཡང་བོད་རིགས་ཆེད་མངགས་གཞུང་ཚབ་དེ་ཚོའི་ནང་ལ་ཕར་བཞག་བྱས་ནས་གང་ཅི་བོད་རིགས་དང་འབྲེལ་བ་མཐུད་ཡ། འབྲེལ་བ་མཐུད་པ་ཙམ་དུ་མ་ཟད་ད་ལྟ་ཅིག་ད་དེ་ཚོ་བློ་འགུག་ཐུབ་ཡ་གི་གང་ཅི་ཅིག་འབད་བརྩོན་དེ་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པ་དེ་ང་ཚོས་ཤེས་བསྡད་ཀྱི་ཡོད། ད་དེ་ད་ང་ཚོའི་ལས་ཁུངས་ངོས་ནས་ང་ཚོས་ག་རེ་དང་ག་རེ་བྱེད་ཀྱི་ཡོད་ཟེར་ནས་ངས་ད་ཅིག་བཀའ་འདྲི་གནང་དུས་དེ་ངས་ཡང་ཅིག་ཞུ་བདེ་པོ་ཟེར་ག་གེ་མི་འདུག་ད་སྤྱི་ཡོངས་ཀྱི་གང་ཅི་རྒྱ་ནག་གཞུང་གིས་ད་ལྟའི་དཔེར་ན་ད་ལྟ་ཅིག་ད་ང་ཚོས་ད་ལྟ་དཔེར་ན་ཨོ་སི་ཀྲེ་ལི་ཡ་རེད། སུད་སི་རེད། ད་ལྟ་ད་ཅིག་སྦེལ་ཇམ་རེད། ཁེ་ན་ཌ་རེད། ཨ་རི་རེད། ད་དེ་ཚོ་ཚང་མ་ད་ལྟ་བལ་ཡུལ་རེད། རྒྱ་གར་རེད། དེ་ཚོ་གཞུང་ཚབ་ཆ་ཚང་ནང་ལོགས་ལ་བོད་རིགས་ལས་བྱེད་ད་གང་ཅི་ཆེད་མངགས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་བོད་རིགས་ལས་བྱེད་ཆེད་མངགས་བཞག་བྱས་ནས་གང་ཅི་ད་བོད་པ་ཡོད་པ་དེ་ཚོ་དེ་ནང་ལོགས་ལ་བོད་པ་ཡོད་པ་གང་མང་མང་ཅིག་བློ་བཀུག་བྱས་ནས་ཅིག་བོད་ལ་ལྟ་སྐོར་བྱེད་ཡ་བཟོ་འདྲ་བོ། དེ་ནས་ད་ལྟ་ཅིག་ད་རྒྱ་ནག་གཞུང་གིས་ད་ལྟ་ཅིག་ད་དུས་ཆེན་ཁག་གཞུང་འབྲེལ་ཅིག་དུས་ཆེན་ཁག་ད་ནང་བཞིན་ཅིག་ལོ་གསར་གྱི་ཅིག་མཛད་སྒོ་བཟོ་འདྲ་དེ་འདྲས་ལ་ཅིག་སྐད་བཏང་བྱས་ནས་གང་ཅི་ཅིག་ད་བོད་རིགས་གང་ཅི་མང་ཉུང་ག་ཚད་ཡོད་ག་འདྲས་ཅིག་ཡོད་པ་ཡིན་ནའི་ད་གང་ཅི་འདི་ཅིག་དུམ་བུ་བཏང་ཡག་གི་ཐབས་ཤེས་བཟོ་འདྲ་དེ་བྱས་བསྡད་ཡོད་རེད། དེ་ནས་ཨོ་སི་ཀྲེ་ལི་ཡ་བཟོ་འདྲ་ད་ལྟ་འདི་དང་ཐད་ཀར་འབྲེལ་བ་བྱས་ཏེ་ཨོ་སི་ཀྲེ་ལི་ཡ་བཟོ་འདྲ་ཞིག་ན། ད་ལྟ་ང་ཚོ་དེ་ནས་མར་ད་ཅིག་གི་བོད་ནས་ཕེབས་མཁན་མང་པོ་ཞིག་པ་དང་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བཞུགས། ད་ཅིག་ཨོ་སི་ཀྲེ་ལི་ཡའི་ནང་ལ་བོད་པའི་གི་ཅིག་གི་སྤྱི་ཚོགས་དེ་ད་ལོ་ཁ་ཤས་ནང་ལ་ག་ལ་གང་འཚམ་ཅིག་མང་པོ་ཆགས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཆགས་དུས་ཆེད་མངགས་ད་ག་རང་ལ་གང་ཅི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་བོད་རིགས་ལས་བྱེད་ཕ་ག་བཏང་བྱས་ནས་གང་ཅི་ཅིག་ད་མདའ་དཀྲུག་ཕུ་དཀྲུག་བཏང་ཡག་གི་ཐབས་ཤེས་ཞེ་དྲག་བྱས་པ་རེད། དེ་ང་ཚོས་ཆ་ཚང་ཤེས་ཀྱི་ཡོད། ཡིན་པས་ན་ད་ལྟ་ཅིག་ད་དངོས་ཡོད་གནས་སྟངས་བལྟས་པས་ན་ང་ཚོ་བོད་པ་ཕ་ག་ལ་ག་ཚད་འདུག་དེའི་ནང་ལོགས་ལ་རྒྱ་ནག་གཞུང་ལ་འབྲེལ་བ་བྱས་བསྡད་མཁན་དེ་ག་ཚད་འདུག་ཅིག་བལྟས་པས་ན་བརྒྱ་ཆ་དེ་ཞེ་དྲག་ཉུང་ཉུང་རེད། ད་ཅིག་ལོ་ཁ་ཤས་གོང་ལ་ཁོ་རང་ཚོ་ད་ལྟ་དེ་ཅིག་ད་ལས་ཀ་བྱས་བསྡད་མཁན་རྒྱ་ནག་གཞུང་གི་དེ་བ་ཅིག་བཀོད་ཇུས་འོག་ལ་ལས་ཀ་བྱས་བསྡད་མཁན་འདི་ཚོ་ཕར་ད་ཅིག་སྤྱི་ཚོགས་ང་རང་ཚོ་བོད་རིགས་ཕར་སྤྱི་མཐུན་ཚོགས་པ་དང་མར་ཟུར་དུ་མར་འདོན་དགོས་ཡ་གི་གནས་སྟངས་ཆགས། ཁོ་རང་ཚོ་ཚོགས་པ་ཕར་ཅིག་ཟུར་དུ་བཙུགས་པ་རེད་དེ། ད་ཚོགས་པ་དེའི་མིང་ཙམ་ཅིག་མ་གཏོགས་ཀྱི་འདི་ལ་གའི་ནུས་པ་ཡོད་པ་ཟེར་ག་གེ་ཡོད་མ་རེད། ལགས་སོ། བྱེད་དུས་འདི་བྱེད་དུས་ང་ཚོ་གཅིག་བྱེད་དུས་ཁོ་ཛ་དྲག་ཅིག་ཛ་དྲག་ཆགས་ཀྱི་ཡོད་རེད། བྱེད་དུས་ཞེ་པོ་ཅིག་གི་དེ་འདྲའི་ཛ་དྲག་གནས་སྟངས་རང་ཨ་ཡིན་ན་བསམ་བསམ་འགྲོ་འདི་འདྲ་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ད་དེ་ནས་ངའི་དྲི་བ་མཐའ་མ་དེ་ཡིན་ཀརྨ་རིན་ཆེན་ལགས། ད་དེ་ནས་ད་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཡོད་པའི་འདི་ཚོ་འབྲེལ་བ་ག་ཚོད་བཙུགས་པ་ཡིན་ན་གང་ལྟར་ཕར་འགུག་ཐུབ་ཡ་དེ་ཧ་ལམ་ད་ལྟའི་གནས་སྟངས་འོག་ནས་ཁག་པོ་རེད་བསམ་གྱི་འདུག་ཡིན་ན་ད་ཉེན་ཁ་ཆེ་ཤོས་དེ་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་ནང་ད་བོད་ལ་རྦད་དེ་འཐབ་ཕྱོགས་གཅིག་གྱུར་གྱི་རྦད་དེ་ཕར་ཁྲིད་འགྲོ་མཁན་ཡིན་ན་རེད། དེ་ལ་འབྲེལ་བ་བྱས་ནས་རྦད་དེ་མང་པོ་ཞེ་པོ་ཅིག་དབྱར་ཁ་འགྲོ་གི་འདུག་དགུན་ཁ་འགྲོ་གི་འདུག་ཧ་ལས་པའི་མང་པོ་འགྲོ་གི་འདུག་ཁོ་རང་ཚོ་མཐར་ཐུག་གི་དམིགས་ཡུལ་འདི་བཙན་བྱོལ་སྒྲིག་འཛུགས་འདི་རྦད་དེ་ནུས་མེད་ཀྱི་གཏོང་ཡ། བོད་དང་རྦད་དེ་འབྲེལ་བ་མེད་པ་བཏང་ཡ་འདི་འདྲ་གི་ཀུན་སློང་ཅིག་ཡིན་ན། གལ་སྲིད་བཙན་བྱོལ་སྤྱི་ཚོགས་རྒྱ་གར་གྱི་མི་དེ་འདྲ་མང་པོ་ཅིག་ཕར་ཕྱིན་པ་ཡིན་ན་དེ་ལ་ཅིག་གདོང་ལེན་བྱེད་སྟངས་དེ་ཚོ་ཅིག་བོད་མིའི་སྒྲིག་འཛུགས་ར་དེ་ཚོ་ཅིག་དགོངས་པ་ག་འཆར་གཞི་ར་དེ་ཚོ་ག་རེ་ག་རེ་འཐེན་གྱི་ཡོད་ན། ལགས་རེད་ལགས། ད་དེ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་གླེང་ཕྱོགས་གཅིག་ལ་ཅིག་ད་ལྟའི་བཙན་བྱོལ་ནང་ལོགས་ལ་བོད་པ་མང་པོ་ཞེ་པོ་ཅིག་ཕར་བོད་ལ་ཕར་ཕྱིར་ལོག་འགྲོ་གི་ཡོད་པའི་གི་ཅིག་གླེང་ཕྱོགས་ཅིག་ཡོད་རེད། ཡིན་པས་ན་ད་དེ་དངོས་ཡོད་ཐོག་ལ་དེ་འདྲ་རང་བདེན་པ་རང་ཨ་ཡིན་ན་བསམ་པ་ཅིག་ངས་དྲན་བསྡད་ཀྱི་འདུག་རྒྱུ་མཚན་ག་རེ་བྱས་ནས་ཞུས་པ་ཡིན་ན། ད་དཔེར་ན་2008ཀྱི་ཕན་ཐབས་ལ་གང་ཅི་བོད་ནས་ཚུར་ཕེབས་མཁན་དེ་ཞེ་དྲག་མང་པོ་རེད། ལོ་རེ་རེ་ལ་ད་གང་ཅི་སྟོང་ཕྲག་15་20བར་ལོ་རེ་ལ་ཚུར་ཕེབས་ཀྱི་ཡོད། ད་ག་ནང་བཞིན་གྱི་ཕེབས་མཁན་ནང་ལོགས་ལ་བརྒྱ་ཆ་50་60ཕར་རང་སོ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 ་ཕར་ཕ་ཡུལ་ལ་ལོག་ཕེབས་མཁན་ཡོད་པ་རེད། བྱེད་དུས་དེ་སྔོན་མ་དེ་འདྲའི་ཞིག་གནས་སྟངས་ཤིག་འོག་ལ་2008ནས་ཚུན་ཐབས་ལ་ གང་ཅི་རྒྱ་ནག་གཞུང་གིས་ས་མཚམས་ཁག་ལ་ཅིག་དམ་དྲག་བྱས་རེད། བོད་ནང་ཁུལ་ལ་ཅིག་ཡར་མར་འགྲུལ་སྐྱོད་བྱས་ཐོག་ལ་དམ་དྲག་བྱས་པའི་རྐྱེན་གྱིས་གང་ཅི་བཙན་བྱོལ་ནང་ལ་ཚུར་ཕེབས་དེ་ཉུང་ཉུང་ཞེ་པོ་ཆགས་པ་རེད། ད་གའི་གནས་སྟངས་དེ་གནས་བབ་འདི་འདྲའི་ཞོར་ལ་བོད་ལ་ཕར་ཕེབས་ཡས་ཀྱི་སྔོན་མ་ཅིག་ཡིག་ཆ་ག་གེ་མེད་པའི་ཐོག་ལ་ཕར་ས་མཚམས་བརྒལ་བྱས་ནས་ཡར་མར་ཕེབས་འགྲོ་གི་རེད། ཚུར་ཡོང་ཡ་ད་ག་རང་ཡོང་བསྡད་ཀྱི་རེད། དེ་ས་མཚམས་ཅིག་བརྒྱུད་ལམ་དེ་མེད་དུས་ད་ད་ལྟ་ཅིག་གང་ཅི་སོ་སོའི་ཕ་ཡུལ་ལ་ཡར་མར་ཅིག་ཕེབས་དགོས་གནས་སྟངས་ཅིག་ཡོད་པ་ན་གང་ཅི་རྒྱ་ནག་གཞུང་ཚབ་བརྒྱུད་ནས་མ་གཏོགས་ཅིག་འགྲོ་ཐུབ་ཡ་མེད་པའི་གནས་སྟངས་ཅིག་རྒྱ་ནག་གཞུང་གིས་བཟོས་ཡོད་རེད། དེ་འདྲའི་གནས་སྟངས་ཞོར་ལ་ད་ཅིག་རྒྱ་ནག་གཞུང་ཚབ་ཁག་ལ་ཅིག་མི་མང་པོ་ཅིག་བང་བསྒྲིགས་བསྡད་ཀྱི་ཡོད་པའི་གནས་སྟངས་མཐོང་དུས་ཞེ་པོ་ཅིག་ཕར་ལོག་འགྲོ་གི་ཡོད་པ་བཟོ་འདྲ་ཅིག་དེ་འདྲས་ཅིག་མཐོང་དུས་དེ་བདེན་པ་རང་ཨ་ཡིན་ན་བསམ་གྱི་འདུག་གཅིག་ཏུ་དེ་བྱས་ནས་གཉིས་དུས་ནས་ང་ཚོ་ད་ལྟ་བོད་ལ་ཕར་ལོག་ཡ་དེ་ཐོག་ལ་ཁོ་རང་ཚོ་རྒྱ་ནག་གཞུང་ངོས་ནས་འབད་བརྩོན་ཞེ་པོ་ཅིག་བྱས་པ་རེད་དེ། གང་ཅི་དེ་རྒྱ་ནག་གཞུང་གིས་དེ་ལ་ཅིག་སྲིད་ཇུས་དེ་ལ་ཅིག་ལམ་ལུགས་གཉིས་ཡོད་པའི་བཟོ་འདྲ་བོ་ཅིག་གང་ཅི་ཆ་ཚང་ཕར་བོད་ལ་ལོག་ཡ་ལ་འདོད་པ་མེད་པ། གང་ཅི་ཁོ་རང་ཚོ་ལ་རྙོག་དྲ་མ་བཟོ་མཁན་རིགས་དེ་ཕར་སྐད་བཏང་ནས་འགྲིག་གི་ཡོད་པ། རྙོག་དྲ་བཟོ་མཁན་རིགས་དེ་བོད་ནས་གང་ཐུབ་ཐུབ་ཕུད་ཀྱི་ཡོད་པ་ཅིག་དེ་འདྲས་ཅིག་ང་ཚོས་མཐོང་བསྡད་ཀྱི་འདུག་བྱེད་དུས་ད་གཙོ་བོ་དེ་གང་ཅི་ཁོང་ཚོའི་དམིགས་ས་བཟོ་འདྲ་བོ་དེ་ང་ཚོས་ད་ཅིག་དོ་སྣང་བྱས་ལ་ཅིག་གང་ཅི་གཙོ་བོ་དེ་ཅིག་གནད་ཡོད་མི་སྣ་ཁག་ལ་དམིགས་བསྡད་ཀྱི་ཡོད་པ་ཅིག་གནད་ཡོད་མི་སྣ་གང་མང་མང་ཅིག་ཁག་ཅིག་བོད་ལ་ཕར་ཁྲིད་ཐུབ་ཡ་དང་ཅིག་བློ་འགུག་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པ་ཅིག་ང་ཚོས་འདི་འདྲའི་དོ་སྣང་བྱས་བསྡད་ཀྱི་ཡོད་འདུག་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱས་དབུས་བོད་མིའི་སྒྲིག་འཛུགས་བདེ་སྲུང་ལྷན་ཁང་གི་དྲུང་ཆེ་ཀརྨ་རིན་ཆེན་ལགས་རེད། ཀརྨ་རིན་ཆེན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱ་མི་རིགས་ཀྱི་ཁ་ཐོར་སྤྱི་ཚོགས་ཁག་དང་ཤིན་ཅང་གི་ཡུ་གུར་པ་སོགས་ལ་རྒྱ་ནག་གཞུང་གི་གནོན་ཤུགས་ཐེབས་རྒྱུ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དེ་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བརྗོད་བྱ་གཉིས་པ་འདི་བཀའ་མོལ་གནང་མཁན་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ཀུན་དགའ་ལགས། ད་ཅིག་ད་ལྟ་ང་ཚོ་གོང་གི་གསར་འགྱུར་དེ་ཉན་པ་ཡིན་ན་ཅིག་བོད་པ་གཅིག་པོ་བཟོ་འདྲ་ཅིག་རྒྱ་ནག་གཞུང་གིས་མིག་ལྟོས་བྱེད་ཀྱི་ཡོད་པ་བཟོ་འདྲ་ཅིག་ཡིན་པ་ཡིན། དེ་འདྲ་ཅིག་གོ་མདོག་ཁ་པོ་རེད། ཡིན་ན་ཅིག་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་གཞུང་གིས་ཕྱི་ལོགས་གནས་ཚུལ་མཁོ་སྒྲུབ་པ་བཏང་གི་ཡོད་པ་ཡིན་ན་རེད། སོ་ཉུལ་གཏོང་སྟངས་དེ་རྒྱ་ཆེ་ལོས་དང་མང་ལོས་དེ་ག་ཚོད་ཟིག་རེད། ད་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ཙམ་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གནས་ཚུལ་མཁོ་སྒྲུབ་བྱས་ཡོད་རེད་པ། ད་ཁོང་ཚོའི་བསམ་བློ་བཏང་སྟངས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོས་ཕྱི་རྒྱལ་ལ་ཡོད་པའི་ད་ཁོང་ཚོས་ཕྱི་སྡོད་རང་མི་ཟེར་གྱི་རེད་པ། ཕྱི་རྒྱལ་ལ་ཡོད་པའི་རྒྱ་མི་ད་ཕྱི་སྡོད་རང་མི་ནང་ལ་བོད་པ་ཡང་མཉམ་དུ་ཚུད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་འཛིན་ལ་ཡང་། ད་ཕྱི་སྡོད་རང་མིར་ལས་ཀ་བྱེད་དགོས་ཀྱི་ཡོད་ན། ངེས་པར་དུ་ག་རེ་ཟེར་ན་ཕྱི་སྡོད་རང་མིས་ག་རེ་བྱེད་ཀྱི་ཡོད་པའི་གནས་ཚུལ་དེ། སྔོན་ལ་མ་ཤེས་པ་ཡིན་ན་ང་ཚོས་ལས་ཀ་བྱེད་ཐུབ་ཀྱི་མི་འདུག་དཔེར་ན་མི་གཅིག་གློག་བཀོལ་གྱི་ཡོད་ནའི་རེད། མི་ཚང་མ་གློག་བཀོལ་གྱི་ཡིན་ཟེར་ལབ་པས་འགྲིག་མ་རེད་པ། དེ་ན་ནས་མི་དེ་དཔེར་ན་རྦད་དེ་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་པའི་དུས་སྐབས། ཡིད་མུག་བསྡད་པའི་དུས་སྐབས། ཡང་མིན་ན་ཁོ་རང་ལ་ཡང་སྤྱི་ཚོགས་ནང་ནས་ཞེ་པོ་མཐོང་ཚུལ་ཡོད་བྱས་པ་འདི་འདྲའི་མི་གཅིག་ཡིད་མུག་པའི་སྐབས་དེ་ཨ་ནི་ཁོང་ཚོས་གློག་བཀོལ་ཡག་གི་ལས་ཀ་བྱེད་དགོས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་སྔོན་ལ་ཡང་ཁོང་ཚོས་གནས་ཚུལ་འཚོལ་ཡ་དེ་ད་ཧ་ལས་པའི་རྒྱ་ཆེན་པོ་རེད། ད་འདི་གནས་ཚུལ་མཁོ་སྒྲུབ་ཀྱི་ནང་ལོགས་ལ་ཡང་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཚན་པ་སོ་སོ་ཡོད་རེད་དེ། དེའི་ནང་ནས་ཕྱི་རྒྱལ་ལ་ཡང་ཡོད་པའི་ལས་ཀ་བྱེད་མཁན་མང་ཆེ་གི་འགན་གཙོ་བོ་གཅིག་དེ་རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་ཁང་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ལས་དོན་འདི་རྒྱ་ཆེར་བཏང་ཡག་གི་དོན་དག་ལ་ཡང་ལོ་ཁ་ཤས་ཅིག་གི་སྔོན་ནས་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་བྱེད་པའི་སྐབས་ལ་ཡང་ཁོང་ཚོའི་ལྡིར་ས་དམིགས་འབེན་འབྱོར་བ་འདི་རྦད་དེ་འགྱུར་བ་ཆེན་པོ་ཞིག་བཏང་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཕྱི་སྡོད་ཀྱི་རྒྱ་མི་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་ཚོས་འབྲེལ་བ་བྱེད་ས་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། མཐོ་རིམ་རྒྱལ་གཅེས་མི་སྣ་ཟེར་བརྩི་གི་ཡོད་རེད། ག་རེ་ཟེར་རིམ་པ་ཏོག་ཙམ་མཐོ་པོ། ཅིག་བླ་མ་ཡིན་བསྡད་པ། ཡང་མིན་ན་མི་ཚང་ཕྱུག་པོ་ཡིན་བསྡད་པ། ཡང་མིན་ན་དཔོན་པོའི་སྤུ་གུ་དེ་འདྲས་ལ་ཡང་ཁོང་ཚོས་ ལས་ཀ་བྱེད་དགོས་ཀྱི་རེད། དཔེར་ན་བློ་བཀུག་ཡ་ཡིན་ནའི་རེད། གནས་ཚུལ་སྒྲུབ་ཡ་ག་རེ་ཟེར་ན་ཁོང་ཚོ་དེ་གས་དེ་སྤྱི་ཚོགས་ནང་ལ་སྐད་ཆ་བཤད་པ་ཡིན་ནའི་ཤུགས་རྐྱེན་ཆེ་ཡོད་རེད། འབྲེལ་བ་ཡིན་ནའི་རྒྱ་ཆེ་ཡོད་རེད། ད་དེའི་དུས་ཚོད་དེ་རྫོགས་པ་རེད་ད། རྫོགས་བྱས་ག་རེ་ཟེར་ན་སྔོན་མ་ཁོང་ཚོས་ངོས་འཛིན་བྱེད་ཡག་གི་མཐོ་རིམ་རྒྱལ་གཅེས་མི་སྣ་ཟེར་ཡག་དང་སྔ་མོ་སྔ་མོའི་མི་དེ་གས་དེ་དུས་ཚོད་ཁོ་རའི་ཆ་ནས་རྒན་འཁོགས་ཆགས་བྱས་རྫོགས་ཚར་དུས་ད་ད་ལྟའི་དུས་སྐབས་འདི་ལ་ཡང་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་སྤྱི་ཚོགས་ཀྱི་གྲལ་རིམ་གསར་པའི་མི་སྣ། 新社会阶层人士། ད་འདིའི་ནང་ལ་ཡང་རྒྱ་རིགས་སློབ་ཕྲུག་ཨ་ནི་དྲ་རྒྱའི་ལས་ཀ་བྱེད་མཁན། ཨ་ནི་ལྷག་པར་དུ་སྒེར་གྱི་ཚོང་བརྒྱབ་བྱས་ཚོང་ལམ་འགྲོ་ཤུགས་ཆེན་པོ་ཡོད་བསྡད་མཁན། ཨ་ནི་དྲ་རྒྱའི་ནང་ལོགས་ལ་ཡང་སྐད་ཆ་བཤད་པའི་སྐབས་ལ་ཡང་དཔེར་ན་ཁོ་རང་གི་ཡུ་ཊུབ་བཟོས་པ་ཡིན་ན་ཡུ་ཊུབ་ནང་ལ་ཡང་ལྟ་མཁན་དཔེ་མི་མང་པོ་ཡོད་བསྡད་པ། འདི་འདྲས་ཀྱི་བྱས་བྱས་འཐབ་ཕྱོགས་གཅིག་གྱུར་གྱི་ཚན་པ་འབྲེལ་བ་བྱེད་མཁན་མང་པོ་ཡོད་རེད་དེ། འདི་ནང་ནས་ཕྱི་ལོགས་ལ་འབྲེལ་བ་བྱེད་མཁན་ནང་ལོགས་ནས་ཨ་ནི་ཁོང་ཚོས་ཆེད་མངགས་ཁོ་ར་ངོ་བོ་དེ་རྦད་དེ་འགྱུར་བ་བཏང་བྱས་ཤུགས་ཆེར་བཏང་ཡོད། ལགས་སོ། ད་དེ་ནས་ཅིག་རྒྱ་ནག་གཞུང་གིས་ལྷག་པར་དུ་ཞི་ཅིན་ཕིང་གིས་སྲིད་དབང་བཟུང་བའི་རྗེས་ལ་འཐབ་ཕྱོགས་གཅིག་གྱུར་གྱི་ཕྱི་ལོགས་ནུས་པ་དེ་ཁྱབ་ནས། ཅིག་89ལོ་གནམ་བདེ་སྒོ་མོ་ཆེ་གི་མང་གཙོའི་ལས་འགུལ་ཞིག་གི་བྲོས་བྱོལ་ཡོང་བའི་རྒྱ་ནག་གི་ཤེས་ཡོན་ཅན་ཡིན་ན་རེད། ལྷག་པར་དུ་ཅིག་རྒྱ་ནག་གི་སྤྱི་ཚོགས་རྒྱ་མི་རིགས་དེ་ཚོ་གནས་སྡོད་བྱེད་ས་ཁག་ལ་ཅིག་རྒྱ་ཡིག་གི་ཚགས་པར་ཡིན་ན་རེད། ཅིག་རྒྱ་ཡིག་གི་བརྙན་འཕྲིན་ན་འདི་ཚོ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་ནས་སྔ་མ་ནང་བཞིན་གྱི་ནུས་པ་མེད་པ་བཏང་གི་འདུག་ཟེར་དེ་འདྲ་གསར་འགྱུར་ནང་ཐོན་ཡོང་གི། ཁྱེད་རང་གི་དེ་འདྲ་ཅིག་ཡོང་གི་འདུག་གས། འདི་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་ཡིན་ཡང་རྒྱུ་མཚན་ག་རེ་རེད་ཟེར་ན་དཔེར་ན། བྱང་ཨ་རིའི་ནང་ལ་ཆ་བཞག་ན་ད་ང་ས་ཆ་བསྡད་ཡོད་རེད་པ། རྒྱུན་གྱི་བསྡད་ཆས་ཡོད་དུས་བྱང་ཨ་རིའི་ནང་ལ་ཆ་བཞག་ན་རྒྱ་ཡིག་གི་ཚགས་པར་ཆེ་ཤོས་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་ཤིང་ཏའོ་རེད་པ། ཤིང་ཏའོ་ཌེ་ལི། དེའི་ཨ་མ་དེ་ག་པར་ཡོད་རེད་ཟེར་ན་ལས་ཁུངས་ཨ་མ་དེ་ཧོང་ཀོང་ལ་ཡོད་རེད། གཅིག་དེ་ག་རེ་ཟེར་ན་ཝོལ་ཌི་ཇར་ནལ་ཟེར་འཛམ་གླིང་ཉིན་ཚགས། དེའི་ལས་ཁུངས་ཨ་མ་དེ་ག་པར་ཡོད་རེད་ཟེར་ན་ཐའེ་ཝན་ལ་ཡོད་རེད། རྒྱ་སྐད་世界日报 世界日报། ད་ཚགས་པར་འདི་གཉིས་གཉིས་སྦྱོར་ནང་ལོགས་ལ་ཡ་ང་ཚོ་བཤེར་རྟགས་ཀྱི་བཤེར་དངུལ་བཏང་མཁན་འབྱོར་བ་འདི་མང་ཆེ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱ་ནག་ཆགས་བསྡད་ཡོད་རེད། བྱས་ཙང་ཚགས་པར་ཁོ་རང་ཆ་ཚང་རྒྱ་ནག་གིས་ཉོས་པ་རེད་ལབ་ན་འགྲིག་གི་མ་རེད་དེ། ཚགས་པར་ག་ལ་གང་འཚམ་གྱི་དབང་ཤུགས་དེ་རྒྱ་ནག་གི་དངུལ་མང་ཆེ་སླེབས་བསྡད་ཡོད་རེད་གཅིག་གཉིས་ནས་ད་ག་ནང་ལྟར་གྱི་དེ་བ་བརྒྱུད་ལམ་ཁག་ནང་ལོགས་ལ་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སྐད་ཆ་མང་པོ་བྱུང་བ་རེད་པ། ན་ནིང་དཔེར་ན་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནང་གློ་བུར་དུ་ག་རེ་བྱས་ནས་བཀག་པ་རེད་ཟེར་དེ་ཚོ་གང་ག་ལོག་དེ་འདི་དང་འབྲེལ་བ་ཆགས་ཀྱི་ཤུགས་རྐྱེན་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་སྤྱི་ཚོགས་ཀྱི་གྲལ་རིམ་གསར་པ་ཟེར་ཡ་དེ་ནང་ལ་ཡ་བརྒྱུད་ལམ་གྱི་ལས་ཀ་བྱེད་མཁན། ཨ་ནི་བརྒྱུད་ལམ་ཁག་གི་ཤུགས་རྐྱེན་འདི་གས་འདི་སྤྱི་ཚོགས་འགུལ་སྐྱོད་བཏང་ཐུབ་མཁན་ཅིག་ཡིན་དུས་ཁོས་ལན་ཡག་གི་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་རེད། ད་དེ་ནས་འགྱུར་བ་གསར་པ་ཅིག་ག་རེ་ཡོད་རེད་ཟེར་ན། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡ་ཡུ་གུར་གྱི་མི་དེ་དཔེ་མང་པོ་རེད། ཤིན་ཅང་གི་མི་དེ། དེ་འདྲ་ཡིན་དུས་ཤིན་ཅང་གི་གནས་ཚུལ་དེའི་ཐོག་ལ་ཡ་དོ་དོ་རྒྱ་སྐྱེད་བཏང་ཡག་གི་དོན་དག་ལ་སྔོན་མ་ཡིན་ན་འཐབ་ཕྱོགས་གཅིག་གྱུར་ནང་ལོགས་ལ་ཡ་ང་ཚོའི་བོད་པའི་སྡེ་ཚན་འདི་སྡེ་ཚན་བདུན་པ་བྱེད་ཀྱི་ཡོད་རེད། ཕྱིའི་ཇུས་ཀྱི། ད་དེ་ནས་སྡེ་ཚན་བརྒྱད་པ་ཅིག་བཙུགས་པ་རེད། སྡེ་ཚན་བརྒྱད་པ་དེ་མིང་ལ་ག་རེ་ཟེར་ན། 新社会阶层人士工作局། སྤྱི་ཚོགས་ཀྱི་གྲལ་རིམ་གསར་པའི་མི་སྣ་ལས་དོན་བྱེད་རྒྱུ་འདི་གསར་པ་རེད། སྡེ་ཚན་དགུ་པ་དེ་གསར་པ་བཙུགས། འདི་ག་རེ་ཟེར་ན་ཤིན་ཅང་གི་སྡེ་ཚན་ཟེར་གྱི། ད་འདི་གས་ཀྱི་རྣམ་པའི་ཐོག་ནས་ག་རེ་ཟེར་ན། ཕྱི་ལོགས་ལ་ཡོད་བསྡད་པའི་ད་ལྟ་ཤིན་ཅང་ཡིན་ནའི་རེད། བོད་པ་བཙན་བྱོལ་བ་ཡིན་ནའི་རེད། རྒྱ་རིགས་བཙན་བྱོལ། ད་འདི་གས་དེ་མིང་ག་རེ་བཏགས་ན་མ་བཏགས་ན་འདི་གས་དེ་ལོ་ལྔ་འདི་ཅིག་མ་གཏོགས་བཙན་བྱོལ་རེད་པ། འདི་གས་ནང་ནས་བཙན་བྱོལ་ཉམས་མྱོང་ཆེ་ཤོས་དང་བཙན་བྱོལ་རྒན་ཤོས་དེ་བོད་པ་ཆགས་བསྡད་ཡོད་རེད། འདི་ནས་89ལས་ཉེ་དེ་རྒྱ་མི་རེད། ད་ཤིན་ཅང་ག་ལ་གང་འཚམ་ཡོད་རེད་པ། བྱས་ཙང་འདི་གས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་ཚོས་ཤུགས་རྐྱེན་བཏང་ཡག་རེད། བརྒྱུད་ལམ་ཁག་ནང་ལ་བཏང་ཡག་རེད། ལྷག་པར་དུ་རྒྱ་རིགས་ཀྱི་སྤྱི་ཚོགས་དང་། ཨ་ནི་ཡུ་གུར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་རྡོ་རྗེ་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ག་རེ་ཟེར་ན་ཚོགས་པ་མང་པོ་བྱས་བྱས་ཏོག་ཙམ་ཏོག་ཙམ་མ་འགྲིག་པ་འདི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཙམ་མ་ཙམ་ཡོད་རེད་པ། འདི་འདྲ་ཡོད་པ་འདི་ཨ་ནི་ཁོང་ཚོས་ག་རེ་ཟེར་ན་གནད་འགག་ཞིག་མཐོང་བྱས་ཨ་ནི་ཡོད་པ་འདི་ཕར་ཆེར་བཏང་ཡ། ཨ་ནི་མེད་པ་ཡིན་ན་འདི་ཆེན་པོ་བཟོ་ཡ། དཔེར་ན་མི་རབས་གཅིག་རེད་པ། རྒྱ་རིགས་གང་རུང་གཅིག་ཡིན་ནའི་རེད། ཡུ་གུར་གྱི་མི་གང་རུང་གཅིག་སྤྱི་ཚོགས་ནང་ལ་ཡ་ག་ལ་གང་འཚམ་གྱི་ཤུགས་རྐྱེན་སླེབས་པའི་མི་སྣ་ཞིག་ཆགས་པ་ཡིན་ན་ཨ་ནི་འདི་ལ་ཡ་སྒྲོ་འདྲ་མི་འདྲ་བཏགས་བྱས་བྱས་འདི་ལ་ཡ་མང་ཚོགས་མཐོང་ཚུལ་བཟོ་ཡ། ད་འདི་ག་ཚད་ཀྱི་འགལ་བ་འདི་ནང་ལོགས་རྙོག་དྲ་ཆེར་ཕྱིན་པ་ཡིན་ན་ཁོང་ཚོས་འདི་གོ་སྐབས་ཅིག་བརྩི་གི་ཡོད་རེད་པ། འདིའི་ཐོག་ལ་ཡང་རྒྱ་རིགས་ཁོ་རང་ཚོས་ཞུ་གི་གཟབ་གཟབ་བྱེད་ཀྱི་ཡོད་རེད་ལ། ཡུ་གུར་ནང་ལོགས་ནས་ད་བར་ལམ་རིག་པ་རབ་གཉིས་བྱས་བྱས་ད་ང་ཚོ་འདི་གཟབ་གཟབ་མ་བྱས་ན་འདི་ང་ཚོ་གྱོང་གུན་ཆེན་པོ་རག་གི་འདུག་ད་ང་ཚོ་བོད་པ་ལ་ལྟོས་པ་ཡིན་ནའི་གནས་སྟངས་ད་ག་རང་ཆགས་བསྡད་ཡོད་རེད་པ། དེ་ནི་ད་ལྟ་ཁྱེད་རང་ཡུལ་ལྷག་པར་དུ་ཤིན་ཅང་གི་ཡུ་གུར་དེ་ད་ལྟ་གླེང་སོང་། གཅིག་ཡུ་གུར་པའི་རྦད་དེ་མི་ལ་རྒྱ་ནག་གཞུང་གིས་དམ་དྲག་ཅིག་དང་ཡུ་གུར་པའི་རྦད་དེ་སྒྲིག་འཛུགས་ཁག་ར་ཚོགས་པ་ཁག་རྦད་དེ་གནས་ཚུལ་མཁོ་སྒྲུབ་པ་དང་སོ་ཉུལ་བཏང་སྟངས་དེ་ན་བོད་པ་ད་ལྟ་ང་རའི་ལྟ་སྟངས་བྱས་ན་ཅིག་ཤུགས་ཆུང་ཆུང་རེད་བསམ་གྱི་འདུག་གཅིག་ཡུ་གུར་པ་རྒྱ་ནག་གཞུང་གིས་འདི་འདྲ་གི་རྦད་དེ་ཤུགས་ཆེན་པོ་བྱེད་དགོས་ཡ་དེ་ཁོ་རང་ཚོ་ཁྱེད་རང་གསུངས་པ་ན་ནང་ཁོངས་ཀྱི་འགལ་ཟླ་དེ་ཡོད་ཙང་རེད་པས། ཅིག་བོད་པ་ནང་བཞིན་གྱི་སྒྲིག་འཛུགས་སྲ་ཐག་ཐག་ཅིག་མེད་པ་དེ་ཐུག་བསྡད་ཡོད་རེད། ཅིག་ཡུ་གུར་པ་འདི་ཡང་ན་ཅིག་རྒྱ་ནག་གི་བོད་པ་ལས་ལྷག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ད་དེ་རྒྱུ་མཚན་ཏན་ཏན་མང་པོ་ཡོད། ང་རས་བལྟས་པ་ཡིན་ན་རྒྱུ་མཚན་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཡུ་གུར་ཐོག་ལ་ཡང་དངོས་གནས་ཧ་ལས་པའི་དམ་དྲག་ཆེན་པོ་རེད། ད་ཤིན་ཅང་ནང་ལོགས་ལ་ད་ལྟ་བལྟས་པ་ཡིན་ན་ཧ་ལམ་མི་ཤི་མཉམ་དུ་ཕྱིན་པ་ཡིན་ན་གྲྭ་ འགྲོ་མ་ཆོག་པའི་གནས་སྟངས། ད་ཁོ་རང་ཚོའི་ཆོས་ལུགས་སྲོལ་རྒྱུན་ལ་བུ་མོ་ཡིན་ན་གདོང་ལ་ཡང་རས་གོན་དགོས་རེད་པ། རས་དེ་གོན་ནས་མ་འགྲིག་པ་འདི་འདྲའི་གནས་སྟངས་དང་། ལྷག་པར་དུ་ཕྱི་རྒྱལ་གྱི་ནང་ལོགས་ལ་ཡང་ཡུ་གུར་འདི་འདྲ་ཡོད་ཡག་རྒྱུ་མཚན་གཙོ་བོ་དེ་གཅིག་དེ་ག་རེ་ཟེར། ཡུ་གུར་ནང་ལོགས་ལ་ཡང་ཚོགས་པ་མང་པོ་ཞེ་པོ་ཅིག་རེད། ཚོགས་པ་འདི་གས་དེ་ག་རེ་ཟེར། ནང་ཁུལ་ལ་ཡང་ཧྲ་ཐག་ཐག་ཅིག་ཡོད་མ་རེད། གཅིག། གཉིས་ནས་ངས་ཡུ་གུར་མི་མང་ལ་ནམ་རྒྱུན་ལབ་ཀྱི་ཡོད། སྤྱིར་བཏང་མི་རྒྱ་ནག་གཞུང་གིས་ཨ་ནི་སྲིད་ཇུས་འཛིན་སྟངས་ཀྱི་རྐྱེན་པས་ཡུ་གུར་མི་མང་དང་བོད་རིགས་ནང་ནས་རྒྱ་རིགས་ལབ་དུས་ཙམ་པ་ཏོག་ཙམ་ཅིག་མཐོང་ཚུལ་ཅིག་ཡོང་ཡག་འདི་རང་བཞིན་གྱི་ཆོས་ཉིད་རེད། ཡིན་ནའི་ལས་ང་ཚོས་མི་ཁྱེད་རང་ཚོ་བསམ་འཆར་བཤད་ཡག་ལ་རྒྱ་རིགས་ཟེར་དུས་རྒྱ་རིགས་སྤྱི་ཡོངས་འདི་འཁོན་འཛིན་འཛིན་ཡག་འདི་ཡུ་གུར་མི་རིགས་ལ་ཡང་ཕན་གྱི་མ་རེད། དཔེར་ན་ང་ཚོ་བོད་པ་ཡིན་པ་ཡིན་ནའི་ལས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ང་རང་ཚོའི་དབུ་མའི་ལམ་གྱི་སྲིད་ཇུས་ནང་ལོགས་ལ་རྒྱ་མི་རིགས་ཁྱོན་ཡོངས་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དེ་འདྲས་བྱས་དྲགས་པ་ཡིན་ན་ཨ་ནི་གནས་ཚུལ་ནང་ལོགས་ལ་ཡང་མཁོ་སྒྲུབ་བྱེད་ཡ་ཡིན་ནའི་དེ་འདྲའི་ཐོག་ནས་ང་ཚོ་ལག་པ་འཆང་ས་ཆགས་ཀྱི་འདུག། བྱས་ཙང་འདི་འདྲ་ཡིན་དུས་གཅིག་དེ་ག་རེ་ཟེར་ན་ཡུ་གུར་ཁོ་རང་ཚོའི་ནང་ལོགས་ཚོགས་པ་མང་པོ་རེད། གཉིས་ནས་ག་རེ་ཟེར་ན་ཤིན་ཅང་ནང་ལོགས་ལ་ད་བར་ལམ་གནས་ཚུལ་མང་པོ་ཞེ་པོ་བྱུང་བ་རེད་པ། དེ་འདྲ་ཡིན་དུས་དེ་གས་ཀྱི་གནས་ཚུལ་བྱུང་སྟངས་ཀྱི་ངོ་བོའི་ཐོག་ནས་ད་དེ་དཔེ་མཐའ་གཅིག་ཏུ་དྲག་པོ་མིན་པ་ཡིན་ནའི་ལས་མིའི་ལྟ་སྣང་མཐོང་ཕྱོགས་ལ་ཡ་དཔེར་ན། བལྟས་ཡོང་དུས་ས་ནས་བྱེད་སྟངས་དེ་ཚོ་ཏོག་ཙམ་ཞེ་པོ་ཅིག་མཐོང་ཡོང་དུས་རྒྱ་རིགས་ཁོ་རང་ཚོས་ཟེར་གི། ཤིན་ཅང་མི་ལ་ཕར་འབྲེལ་བ་བྱས་ནས་ང་ཚོ་ཚུར་འཆམ་པོ་བྱེད་ཀྱི་མི་འདུག། བྱས་ཙང་འདི་འདྲ་ཡིན་དུས་ཤིན་ཅང་གི་ནང་ལོགས་ལ་ཡ་ཚོགས་པ་མང་པོ་ཡིན་པ་དེ་དང་ཁོ་རང་ཚོའི་ད་ལྟ་ཤིན་ཅང་གི་དམིགས་ཡུལ་དེ་གཅིག་ཡོད་མ་རེད། ཁ་ཤས་ག་རེ་ཟེར་ཤིན་ཅང་རང་བཙན་དགོས་ཟེར་མཁན་རེད། ཁ་ཤས་ཀྱིས་ང་ཚོ་ཤིན་ཅང་རང་བཙན་མེད་འདི་གཅིག་ཏུ་ཁྱོན་ནས་བཟོ་མ་ཐུབ་བྱས་ནས་ཚོགས་འདུ་མང་པོ་ཚོགས་ཡོད། ད་དཔེར་ན་ཤིན་ཅང་ནང་ནས་སྐད་གྲགས་ཆེ་རབས་གཅིག་དེ་ར་བི་ཡ་ཀ་ཏྲ་རེད། རེད་དེ་ད་འདི་ཚང་མས་མཁྱེན་གྱི་རེད། ར་བི་ཡ་ཀ་ཏྲ་ནང་ལོགས་ལ་ད་བར་ལམ་དཀའ་ངལ་མང་པོ་ཞིག་འཕྲད་བྱས་ཁོང་ཚོ་འཇར་མ་ནི་ལ་ཚོགས་འདུ་ཚོགས་ནས་ད་ཤིན་ཅང་ཡོངས་རྫོགས་ཀྱི་ཡུ་གུར་མི་རིགས་ཡོངས་རྫོགས་ཀྱི་འདོད་འདུན་དེ་གཅིག་པ་བཟོ་གི་ཡིན་ཟེར་འདི་བྱུང་བ་རེད། རེད་ད་ད་འདི་ཁྱོན་ནས་མ་ཡོང་ཙང་ཨ་ནི་རྒྱ་ནག་གཞུང་གིས་ཤིན་ཅང་ལ་ཡ་ཅིག་དམ་དྲག་བྱེད་ཡ་རེད། ཤིན་ཅང་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་གི་དེ་རྩ་བའི་བོད་པ་ལ་བྱེད་ཀྱི་ཡོད་རེད་དེ་ཧ་ལས་པའི་བར་ལམ་ཤུགས་ཆེན་པོ་བཏང་ཡོད་རེད། ད་འདི་ནས་གནས་ཚུལ་གཞན་པ་ཅིག་ད་རྒྱ་ནག་གི་མངའ་ཁོངས་ཡོད་པས་མ་བརྩིས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ན་རྒྱ་ནག་གི་རྒྱ་མི་རིགས་ཡིན་པ། མི་རིགས་ཀྱི་འབྱུང་ཁུངས་རྒྱ་ནག་ཡིན་པ་འདི་འདྲ་ས་ཡ་60་ཐམ་པ་འདུག། དེ་ནང་གི་མང་ཆེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་འདུག། ད་འདི་ཚོ་རྦད་དེ་སྔ་མ་ན་སྔ་མ་རྦད་དེ་སྔར་ལས་ལྷག་གི་རྦད་དེ་ཕྱོགས་མང་པོ་ཅིག་ནས་རྦད་དེ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་བྱས། བློ་བཀུག་ཡག་གི་དེ་འདྲ་མང་པོ་ཅིག་བྱེད་ཀྱི་འདུག་ཟེར་གནས་ཚུལ་ནང་ཐོན་ཡོང་གི་འདུག། ཅིག་ཀུན་དགའ་ལགས་ད་ཁྱེད་རང་གི་ཉམས་ཞིབ་བྱེད་ཡོང་དུས་ཅིག་རྒྱ་ནག་གཞུང་གི་དེ་ཚོ་བློ་བཀུག་དགོས་ན་ཅིག་ཐབས་ཤེས་མང་པོ་ཡོད་རྒྱུ་ད་གཙོ་ཆེ་ར་ཅིག་ག་རེ་ག་རེ་ལག་ལེན་བསྟར་གི་འདུག། ལགས་རེད། ད་སྤྱིར་བཏང་ད་ལྟ་གསུངས་སོང་རེད། ད་ལྟ་མཁས་པ་ཁག་གི་ཉམས་ཞིབ་དང་ཡིག་ཆ་ཁག་ལ་བལྟས་པ་ཡིན་ན། སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་རྒྱ་མིའི་ཕྱི་ལོགས་ཡོད་བསྡད་པའི་རྒྱ་མིའི་མི་འབོར་དེ་ས་ཡ་60་ཐམ་པ་རེད། དེའི་ནང་ནས་ས་ཡ་6་དེ་ག་རེ་རེད་ཟེར་ན། བསྒྱུར་བཅོས་སྒོ་དབྱེ་ཟེར་ཡག་སྲིད་ཇུས་ལག་ལེན་བསྟར་བའི་རྗེས་ལ་ཡ་79་རྗེས་སླེབས་བསྡད་དེ་ས་ཡ་6་རེད། དེའི་གོང་དུ་ས་ཡ་60་དེ་རྩ་ས་སྔས་མ་ནས་སླེབས་བསྡད་མགྱོགས་ཀྱི། རྒྱ་རིགས་དེ་བ་དེ་གི་རྙིང་པ་དེ་རེད། ད་དེ་འདྲ་ཡིན་དུས་ཁོ་ཚོས་འདིའི་ནང་ལ་ཡ་བློ་འགུག་ཡག་གི་རྐང་གི་རྒྱུ་མཚན་དེ་ག་རེ་བྱེད་དགོས་རེད་ཟེར་ན། དཔལ་འབྱོར་གྱི་ཐོག་ནས་བསླུ་བྲིད་བྱེད་ཡ་དེ་རེད། ག་རེ་ཟེར་རྒྱ་ནག་ནང་ལོགས་ལ་ཡ་འདས་པའི་ལོ་ཁ་ཤས་ཅིག་ནང་ལ་བལྟས་པ་ཡིན་ན། དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད་ཟེར། འཛམ་བུ་གླིང་གི་ཡོངས་གྲགས་ཆེ་བ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད། འདིའི་ནང་ནས་རྒྱ་ནག་གི་དཔལ་འབྱོར་གྱི་ཁྲོམ་ར་འདི་ཨ་ནི་རྒྱ་རིགས་དང་ཚང་མ་ལ་དགོས་ཀྱི་ཡོད་དུས་དཔལ་འབྱོར་གྱི་ཐོག་ནས་ཁོང་ཚོས་ཐབས་ཤེས་བཏང་ཡ་འདི་བསླུ་བྲིད་ཀྱི་ནུས་པ་གཙོ་བོ་གཅིག་རེད། ཁོང་ཚོས་བློ་ཁྲིད་ཡ་དེ། ད་ཤུགས་རྐྱེན་བཏང་ཡ་ལ་ཡ་ཆ་བཞག་པ་ན་ཁོང་ཚོས་འདི་ནང་ནས་ཐབས་ཤེས་ཁ་ཤས་ཡོད་རེད། དཔེར་ན་གཅིག་འདི་ག་རེ་རེད་ཟེར་ན། ད་བར་ལམ་ནས་བྱས་ག་རེ་ཟེར་ཁུང་ཙི་བསྟི་གནས་ཁང་ཟེར་བཙུགས་པ་རེད་བ། ད་ཁུང་ཙི་བསྟི་གནས་ཁང་ཟེར་ཡ་འདི་ཟེར་ཡ་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་གནའ་སྔ་མོའི་རིག་གཞུང་ཁྱབ་བསྒྲགས་བྱེད་མཁན་ཡིན། སྤྱིར་བཏང་ཁུང་ཙིའི་ལྟ་བ་འདི་ཨ་ནི་གཞོན་པས་རྒན་པ་ལ་གུས་ཞབས་བྱེད་དགོས་ཡ། སྤུ་གུས་ཕ་མ་ལ་གུས་ཞབས་ལྟ་བ་འདི་ཡག་པོ་ཡོད་རེད། རེད་དེ་ལས་ད་ལྟའི་ཁུང་ཙིའི་བསྟི་གནས་ཁང་འདི་ཨ་ནི་ཐོག་མའི་བཙུགས་པའི་དམིགས་ཡུལ་གཞིར་བཞག་དེ་ཡོང་གི་མེད་ཙང་ད་ཉེ་ཆར་རེད། ད་ལྟ་ས་ཁུལ་ཁ་ཤས་ལ་ཁུང་ཙི་བསྟི་གནས་ཁང་དེ་སྒོ་བརྒྱབ་པ་རེད་བ། ཁུང་ཙི་བསྟི་གནས་ཁང་གཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་ས་གནས་ཁག་ཚང་མ་ལོག་ལ་ཡ་ག་རེ་ཟེར་ན་ཀྲུང་གོ་ཞུའེ་ཧྲེང་ཞུའེ་ཀྲའོ་ལེན་ཡི་ཧུའེ་ཟེར་གྱི་རེད། རྒྱ་རིགས་རྒྱ་ནག་དགེ་རྒན་དང་སློབ་ཕྲུག་གི་ཚོགས་པ་ཟེར་གྱི། ད་འདི་གས་ཚང་མ་ལོག་དེ་ག་རེ་རེད་ཟེར་ན་ཁོང་ཚོས་ཕྱི་རྒྱལ་ལ་ཡ་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཤུགས་རྐྱེན་བཏང་ཡ་དང་ལྷག་པར་དུ་དཔལ་འབྱོར་དང་ཨ་ནི་ཞུའེ་ཧྲེང་ཞུའེ་ཀྲའོ་ལེན་ཡི་ཧུའེ་ཚོགས་པ་དེ་ཚོ་ལ་བརྟེན་ནས་རྒྱ་རིགས་སློབ་ཕྲུག་ཚོའི་འགུལ་སྐྱོད་དེ་ཁོང་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེའི་གནས་སྟངས་དེ་ལ་ཡ་ཤུགས་ཆེ་རུ་འགྲོ་གི་ཡོད་པ་སོང་ཙང་ད་ཨ་མི་རི་ཀ་གཞུང་ཡིན་པ་ཡིན་ནའི་ཨོ་ད་རྒྱ་ནག་གི་ཤུགས་རྐྱེན་འདི་འཛམ་བུ་གླིང་ཙམ་མ་རེད། ཨ་རིའི་ནང་ལ་ག་ལ་གང་འཚམ་ལག་པ་བརྐྱང་གི་འདུག་ཅེས། ད་དེ་ཤག་སྡེ་ཚན་ཁག་ཡིན་ནའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རེད། ཞིབ་འཇུག་བྱེད་མཁན་ཚང་མ་གཉིད་སད་པའི་བཟོ་འདྲ་བྱས། ད་འདི་ལ་ཡ་དོ་སྣང་ཅིག་མ་བྱས་ན་འགྲིག་གི་མི་འདུག་ཟེར་ཞིག་སླེབས་འདུག་འདི་ངས་འདུག་སེ་བལྟས་པ་ཡིན་ན་ལེགས་པའི་རང་བཞིན་རེད། འདི་ག་རེ་ཟེར་ང་ཚོ་བོད་པ་གཅིག་པོའི་སྐད་ཆ་མ་རེད། དཔེར་ན་ཁུང་ཙི་བསྟི་གནས་ཁང་དང་སློབ་ཕྲུག་ཚོགས་པ་འདི་གས་འདི་ཨ་ནི་ཨ་མི་རི་ཀ་གི་རིག་གཞུང་གི་ཁྱབ་ཁོངས་ནང་ལོགས་ལ་ཡ་ཤུགས་རྐྱེན་ཡོད་དུས་ཨ་ནི་ཨ་མི་རི་ཀ་གི་གཞུང་གི་དོ་སྣང་གསར་པ་སླེབས་ཡོད་ལ། རེད། ད་ལྟ་རེད། ཁུང་ཙི་བསྟི་གནས་ཁང་འདི་གི་གཙོ་བོ་གཅིག་འདི་རེད་འདུག་བ། ནུབ་ཕྱོགས་ཀྱི་སློབ་ཆེན་ཁག་བཙུགས། དེ་ནས་སློབ་ཆེན་དང་འབྲེལ་བ་ཡོད་པ་དེ་འབྲེལ་བ་དེ་རྒྱ་བསྐྱེད་ནས་ཅིག་བོད་དོན་དང་ཐའེ་ཝན་དང་ད་གང་ལྟར་རྒྱ་ནག་གཞུང་གི་སྲིད་བྱུས་དང་རྦད་དེ་འགལ་ཟླ་ཡོད་པ་དེ་ཚོ་གླེང་སློང་མི་བཅུག་ཡ་དེ་དེ་རེད་འདུག་ག། ཡིན་ནའང་སློབ་ཆེན་ཁ་ཤས་ཅིག་གི་སྒོ་རྒྱག་གི་འདུག་ར། ཡིན་ནའང་ད་དུང་རྦད་དེ་ཅིག་ནུབ་ཕྱོགས་ཀྱི་སློབ་གྲྭ་མང་པོ་ཅིག་དཔལ་འབྱོར་དཀའ་ངལ་འཕྲད་དེ་བྱེད་དུས་རྒྱ་ནག་གི་རྦད་དེ་དཔལ་འབྱོར་སྟོབས་ཤུགས་དེ་སླེབས་དུས་ཅིག་ཕྱོགས་ཅིག་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་ཌི་འདི་ཚོ་བལྟས་ན་ཅིག་ཁོང་ཚོའི་ལྟེ་གནས་ཁང་རྒྱ་སྐྱེད་ཀྱི་ཡོད་པའི་རྣམ་པ་བཟོ་འདྲ་ཅིག་མི་འདུག་གས། རྒྱལ་ཁབ་སོ་སོ་གི་ཅིག་བདེ་འཇགས་རྦད་དེ་མཐར་ཐུག་ན་ཁོང་ཚོའི་ལྟེ་གནས་ཁང་ཟེར་མ་གཏོགས་འདི་གསོ་བའི་ལས་ཁང་བཟོ་འདྲ་ཅིག་མ་རེད་པས་དེ། ཁོང་ཚོའི་ལྟེ་གནས་ཁང་འདི་ད་འདི་རེད་པ། ང་ཚོ་རྒྱ་སྐད་ནང་ཚིག་དེ་ག་རེ་ལབ་དགོས་རེད་ཟེར་ན། ཁོ་ཕྱི་ལོགས་བསྟན་ཡག་གི་འབག་རབས་ཤིག་རེད་ད། ཕྱི་ལོགས་དེ་དཔེར་ན་ས་ཆ་འདི་ལ་པར་ཁང་ཡོད་རེད་པ། པར་ཁང་ཕྱི་ལོགས་བལྟས་པ་ཡིན་ན་པར་ཁང་རང་རེད་ད། པར་རྒྱབ་ས་དེ་དོན་གྱི་ག་རེ་ཟེར་ན་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་འདྲ་གི་ཚན་པ་ཡོད་རེད། འོ་འདི་འདྲ་པོ་བྱས་བྱས་ཁོང་ཚོའི་ལྟེ་གནས་ཁང་འདི་རྩ་བའི་ཡོད་པ་ཅིག་ཡིན་རྒྱུ་དེ་ད་དཔེ་ཆ་བཞག་པ་ཡིན་ན། སློབ་གྲྭ་ཁག་ཅིག་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་གནོན་ཤུགས་སྤྲད་མཁན་སུས་སྤྲད་ཡོད་རེད་ཟེར་ན་ཁོང་ཚོའི་ལྟེ་གནས་ཁང་གིས་སྤྲད་ཡོད་རེད། དཔེར་ན་ང་ཉེ་ཆར་ཚེས་པ་30་31་ལ་ད་ནིའུ་ཡོག་གྲོང་ཁྱེར་སྟོད་ཀྱི་རོ་ཆེ་སི་ཊར་ཡུ་ནི་ཝར་སི་ཊི་ལ་ཡ་རྒྱ་རིགས་སློབ་ཕྲུག་ལ་ང་འགྲེལ་བཤད་རྒྱག་ཕྱིན་པ་རེད་པ། དེའི་སྐབས་དེ་དུས་ཚོགས་ཁང་གཏན་འཁེལ་བསྡད་པ་འདི་ཨ་ནི་རྒྱ་རིགས་སློབ་ཕྲུག་དང་དགེ་རྒན་ཚོགས་པའི་གནོན་ཤུགས་སྤྲད་ཡོད། ངས་ང་ཚོ་སྐད་བཤད་ས་ཚོགས་ཁང་འདི་མེད་པ་བཟོས་འདུག་ང་དེ་ད་ལྟ་ཆུང་ས་ནས་དཔེ་བཞག་པ་ཡིན་ན། ད་དེ་མིན་པའི་ཅིག་ག་རེ་ཟེར་ན་ཁོང་ཚོའི་ལྟེ་གནས་ཁང་གི་ལས་འགུལ་འདི་ག་འདི་ད་མུ་མཐུད་བྱས་རྒྱ་སྐྱེད་འགྲོ་ཡ་དེ་ཉེན་ཁག་པོ་རེད་བསམ། ག་རེ་ཟེར་ན་ཉུང་མཐའ་ལ་ཨ་མི་རི་ཀ་གཞུང་གི་འདི་ལ་ཡ་དོ་སྣང་ཞིག་སླེབས་ཡོད་རེད་པ། འཛམ་བུ་གླིང་ཁྱོན་ཡོངས་བརྩིས་པ་ཡིན་ན་ཁྱོན་བསྡོམས་400་ལྷག་ཙམ་ཞིག་རེད་ཤག་དེ་ཡིན་དུས་ད་འདི་གས་འདི་དཔལ་འབྱོར་རང་གི་འཚོ་བསྡད་པ་ཆགས། ག་རེ་ཟེར་ན་སློབ་གྲྭ་ཁག་ཅིག་ལ་ཡ་ཁོང་ཚོའི་བསྟི་གནས་ཁང་དུ་འདོད་པ་མེད་པ་ཡིན་ནའི་ལས་ད་དངུལ་ཞེ་པོ་ཅིག་ཡོད་རེད་པ། ང་ལ་དངུལ་དགོས་ཀྱི་ཡོད་པ་བྱས། ད་ཡིན་ནའི་དཔལ་འབྱོར་དང་དངུལ་གྱིས་སྲུང་སྐྱོབ་བྱས་བསྡད་པའི་རྣམ་པ་འདི་གནས་སྐབས་ཅིག་མ་གཏོགས་རྒྱུན་རིང་པོ་ཅིག་ལ་ཡ་འཁྱོལ་ཐུབ་མ་རེད་པ། བརྟན་པོ་ཁྱོན་ནས་ཡོད་མ་རེད། ད་དེ་ནས་ད་དུང་ཉེན་ཁ་ཅན་གཅིག་ཡ་དེ་རྒྱ་ནག་གི་ཕྱི་འགྲིམ་སློབ་མའི་དམར་ཤོག་ཚོགས་པ་དེ་ཨ་རི་ལ་ཆ་བཞག་ན་མངའ་སྡེ་དྲུག་བདུན་ཅིག་གི་ནང་ཚུད་འདུག་ཕྱི་ལོགས་ལ་སློབ་གྲྭ་འགྲོ་མཁན་དེ། ལའོ་ལའོ། དེ་གི་དཔེ་དེ་ད་ལ་ཕྱི་ལོགས་སློབ་གྲྭ་ཡོང་ན་དེ་ཚོ་གི་དེ་རྒྱ་ནག་དམར་ཤོག་ཚོགས་པའི་ཡན་ལག་དེ་ཚུགས་ཀྱི་འདུག་ག་ཨ་རིའི་ཆ་བཞག་པ་ཡིན་ན་མངའ་སྡེ་དྲུག་བདུན་ཅིག་གི་ནང་དེ་ཚུད་འདུག་རྒྱལ་ཁབ་ལ་ཆ་བཞག་པ་རྒྱལ་ཁབ་12་13་ཅིག་འདུག་འདི་ཚོ་ཅིག་མ་འོངས་པ་ཅིག་རྒྱ་ཁུངས་སློབ་གླིང་ནང་བཞིན་གྱི་རྒྱ་སྐྱེད་འགྲོ་ཡ་གི་ཅིག་འཆར་གཞི་དེ་འགྲུབ་ཀྱི་ཡོད་ན་མེད་ན། འདི་ཚོ་རྦད་དེ་ཅིག་འབྲེལ་ཡོད་རྒྱལ་ཁབ་སོ་སོ་ཅིག་ཉེན་ཁར་མ་སོང་ན་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། ད་འདི་ཐོག་མར་བཙུགས་པའི་དུས་ཚོད་ལ་ད་ཁག་ཅིག་གིས་དཔལ་འབྱོར་བལྟས་བྱས་ཁས་ལེན། ཁག་ཅིག་གིས་བཙུགས་ཐུབ་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ནའི་རྒྱུན་རིང་པོ་ཕྱིན་པ་ཡིན་ན་ངས་འདི་རྒྱ་སྐྱེད་ཤུགས་ཆེན་པོ་ཅིག་རྒྱ་ནག་གཞུང་གི་འདོད་པ་ཡག་པོ་རབ་ཅིག་ཕལ་ཆེར་འགྲོ་ཐུབ་ཀྱི་རེད་བསམ་གྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན་འདི་གས་འདི་འགུལ་སྐྱོད་ཞིག་བརྒྱབ་ཡོང་དུས་ཙམ་པ་ལ་ཡ་ཨ་རིས་གཙོས་པའི་ནུབ་ཕྱོགས་ལུང་པའི་ནང་ལོགས་རང་དབང་ལུང་པ་ཡིན་དུས་ག་རེ་ཡིན་ནའི་སྐད་ཆ་དྲི་ས་དང་ག་རེ་ཡིན་ནའི་ལྟ་ས་ཡོད་རེད་པ། དེ་འདྲ་ཡིན་དུས་འདི་ཞེ་པོ་ཅིག་གི་འདོད་པ་ཡོད་པ་རེད་ཅེས་ཡོང་གི་མ་རེད་བསམ་གྱི་འདུག་དཔེར་ན་ཁུང་ཙི་བསྟི་གནས་ཁང་དང་པོ་རེ་བ་ཞེ་པོ་ཅིག་བརྒྱབ་བྱས་ལོ་ཁ་ཤས་སྔོན་བཙུགས་པ་རེད་པ། ད་ད་ལྟའི་གནས་སྟངས་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདི་ལ་འགྲེལ་བཤད་ཅིག་ག་རེ་རྒྱག་གི་ཡོད་རེད་ཟེར་ན། དཔེར་ན་ཐེན་ཨན་མེན་ཐང་ཆེན་མདུན་ལ་ཡང་ཁུང་ཙིའི་འདྲ་གཟུགས་ཤིག་བཞེངས་པ་རེད། བཞེངས་ཟླ་བ་གཅིག་གཉིས་རྗེས་ལ་ཡང་ག་རེ་རྙོག་དྲ་བྱུང་བ་ན་འདྲ་གཟུགས་ཐེན་ཨན་མེན་མདུན་ནས་དབོར་བ་རེད། ད་རྒྱ་ནག་ནང་ལོགས་ལ་ཁུང་ཙིའི་འདྲ་གཟུགས་བཞག་ཆོག་གི་མེད་ན། བཞག་ན་འགྲིག་གི་མེད་ཡིན་ན། ནུབ་ཕྱོགས་སྤྱི་ཚོགས་ནང་ལ་ཁུང་ཙིའི་བསྟི་གནས་ཁང་བཙུགས་སོང་ཁྱད་མཚར་འབྱོར་བ། ད་ད་ག་ནང་ད་དམར་ཤོག་ཚོགས་པའི་གནས་སྟངས་དེ་ད་ག་རེད། དམར་ཤོག་ཚོགས་པ་དེ་གུང་གཞོན་སྡེ་ཚོགས་ཟེར་དེ་ཨ་མི་རི་ཀའི་ནང་ལ་ལག་པ་ཆེན་པོ་བརྐྱངས་པ་ཡིན་ན། ལུང་པ་འདིའི་འདི་ད་ཨ་མི་རི་ཀ་སུ་འདྲ་ཞིག་ཡིན་པ་ཡིན་ན་ལྷག་པར་དུ་དམངས་གཙོས་འཛམ་བུ་གླིང་སྣེ་ཁྲིད་མཁན་ཟེར་མཁན་རྒྱལ་ཁབ་དེ་རེད་པ། ཞེ་པོ་ཅིག་གི་རྒྱ་ཆེན་པོ་ཆགས་ཡ་དང་བརྟན་པོ་ཆགས་ཡ་དེ་ཁག་པོ་རེད་བསམ་གྱི་འདུག་ད་སྐར་ཆ་ཁ་ཤས་ཅིག་མ་གཏོགས་མེད། ཉེ་ཆར་དབྱིན་ཇི་ར་རྒྱ་ཡིག་གི་དྲ་རྒྱ་ཅིག་བཏོན་ནས་གནས་ཚུལ་ཞུ་མཁན་ཡོད་ན་གཞུང་བ་རྦད་དེ་ཞུ་ས་གི་དེ་འདྲ་དྲ་རྒྱ་ཅིག་བཏོན་སོང་བ། དེ་གི་བོད་ནང་ཁོང་བ་དམ་རེ་འགྲོ་ཡ་ཅིག་ནུས་པ་ག་ཚོད་ཐོན་གི་རེད། ད་དེ་རྒྱ་ནག་གི་ལས་ཀ་ཁག་ཅིག་དེ་ད་བོད་ནང་ལ་དམ་དྲག་དེ་ཆེན་པོ་རེད་པས་ཟེར་ན་ཧ་ལས་པའི་དམ་དྲག་ཆེར་འགྲོ་གི་འདུག་ད་ད་ལྟའི་ཡིན་ནའི་ལས་ད་ལྟའི་དྲ་རྒྱ་དེ་སུ་དག་གི་ཞེ་པོ་ཅིག་གི་ངས་ནུས་པ་ཆེན་པོ་ཐོན་གི་རེད་བསམ་གི་མི་འདུག་དཔེར་ན་ག་རེ་ཟེར་ན་སྤྲུལ་སྐུའི་སྐོར་ལ་ཡང་ཁ་སང་དྲ་རྒྱ་བཟོས་སོང་བ། བཟོ་དུས་ཙམ་པ་གསར་འགྱུར་ནང་ལ་ཞུ་ད་ད་ལྟ་ག་རེ་འཇམ་ཏིག་ཏིག་རེད། ཁ་སྐད་ཡོད་མ་རེད། བྱས་ཙང་ནུས་པ་ཆེན་པོ་ཐོན་གི་རེད་བསམ་གི་མི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱ་རྒྱལ་ས་ཝ་ཤིང་ཏོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས།